ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་ཡ། བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གི་ངག་འདོན། འོ་དེ་རྣམ་མཁྱེན་ལམ་བཟང་ཞེས་བྱ་བ་དེ་གི་ས་བཅད་ཀྱི་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་མཆོག་གི་དམིགས་རིམ་གྱི་རིམ་པ་དང་སྦྲགས་ནས་ད་ཞུ་བ་བྱེད་པའི་སྐབས་སུ་བབ་པ་ཡིན་དུས། དེ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་དུས། དེ་བར་དུ་དགེ་བ་གཞུང་དོན་ལ་སླེབས་བསྡད་པ་དེ་རེད། གཞུང་དོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མོང་ནང་གི་སྔོན་འགྲོ། དེ་ནས་ཉེ་ལམ་འཕོ་བའི་རིམ་པ་ལ་སོགས་པ་ཡོད་པའི་ནང་ནས་ང་ཚོ་དོན་དག་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་ལ་བློ་སྦྱོང་བྱེད་པའི་སྐབས་རེད་བ། ད་ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དོན་དག་ལྔ་པ་སྐུ་གསུམ་ལྷ་ཡི་ཚོགས་བསགས་ཞེས་པ་དང་། ཡང་ན་ད་ག་རེ་ཟེར་གི་ལུས་མཆོད་སྦྱིན་གྱི་དགེ་རྩ་ཞེས་ཟེར་བ་འདྲ་པོ་དང་། ཡང་ན་ད་དོན་དག་བཅུ་ཟེར་ནས་བཤད་པ་ནང་བཞིན། འོ་ད་ལུགས་བཞིན་དུ་བཅུ་ག་རེ་བཤད་ན་དོན་དག་བཅུ་པ། བཅུ་པ་ཡིན་ཚུལ་གྱི་གོ་དོན་སྔོན་དུ་སོང་བ་དང་སྦྲགས་ནས། ད་ང་རང་ཚོ་གི་ལུས་ཀྱི་སྦྱིན་པ་བྱེད་ཡོང་རྒྱུ་ཅན་དེ་གཙོ་བོ་ད་ལུས་ལུས་ཟེར་རེད་མ་གཏོགས། མདོར་ན་གཙོ་ལུས་སྦྱིན་ཚར་དུས་ཚེ་སྲོག་དབང་པོ་ད་ལྷག་ས་ཅི་ཡོད་མ་རེད། དེ་ཡིན་དུས། གཙོ་བོ་བདག་ཏུ་འཛིན་པའི་གི་རྩ་བ་དེ། དེ་འཁོར་བ་ཀུན་གྱི་རྩ་བ་དེ་ཡིན་དུས་དེ་གཅོད་དགོས་ཀྱི་ཡོད་རེད། དེ་གཅོད་དགོས་ཀྱི་ཡོད་པ་ཡིན་དུས། དེ་གཅོད་ཚུལ་དེ་བདག་འཛིན་བྱེད་ས་ཀུན་གྱི་གཙོ་བོ་དེ་སུ་རེད་ཟེར་ན་རང་གི་ཚེ་ལུས་སྲོག་གསུམ་འདི་རེད་བསྡད་ཡོད་པ་ཡིན་དུས། ད་བདག་ཏུ་འཛིན་པའི་གི་ཡུལ་དེ་སུ་མ་བྱུང་ན། དེ་ནི་བདག་འཛིན་ཁོ་རང་ངོས་བཙལ་ནས་ཆོད་ཐབས་རྩ་ནས་ཡོད་ནི་མ་རེད་ཟེར་ནས། རྒྱ་གར་གྱི་མཁས་པ་ཐམས་ཅད་བཤད་ཚུལ་འདྲ་པོ་བྱས་པ་དང་། ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་སྐབས་སུ། དེ་ཡུལ་ལ་བདག་མེད་མཐོང་བས་ན། སྲིད་པའི་ས་བོན་འགག་པར་འགྱུར་གསུངས་དུས་ཙ་ནས་བདག་ཏུ་འཛིན་ས་བྱེད་པའི་གི་ཡུལ་དེ། དམིགས་ས་བྱེད་པའི་དམིགས་ཡུལ་མེད་པ་ཞིག་བདག་མེད་པ་ཉིད་དུ་གཏན་ལ་ཕབ་བཞག་པ་ཡིན་ན། དེ་ལ་བདག་ཏུ་འཛིན་པའི་གི་འཛིན་སྟངས་དེ། སྲིད་པའི་ས་བོན་ངོ་མ་དེའི་བདག་འཛིན་དེ་ཡིན་དུས་དེའི་བདག་འཛིན་གྱི་རྩ་བ་དེ་ཆོད་འགྲོ་གི་རེད། དེ་དག་ཐམས་ཅད་ཀྱི་དགོངས་པ་ཉམས་ལེན་དེ་དངོས་སུ་ལག་ལེན་དུ་བསྟར་ནས། ད་བདག་ཏུ་འཛིན་པ་ཟེར་སྲིད་ཀྱི་བདག་འཛིན་ཀུན་གྱི་རྩ་ས་གཙོ་བོ་འདྲ་པོ་དེ་འཛིན་བསྡད་ས་དེ། བདག་གི་ཚེ་ལུས་སྲོག་གསུམ་འདི་ཡིན་དུས་དུས་ད་ལྟ་བར་དུ་གཅེས་སྤྲས་སུ་སྐྱོང་དུ་བྱེད་འདི་ཡིན་དུས། ད་འདི་ཧ་དེ་གོ་བ་བྱས་ནས་དེ་རིང་བདག་འཛིན་གྱི་ཡུལ་དུ་གྱུར་པའི་གི་བདག་ལུས་ཚེ་ལུས་སྲོག་གསུམ་པོ་འདི། ད་ཡ་གི་གི་དད་པས་མཆོད་པའི་ཡུལ་རྣམས་ཐམས་ཅད་ལ་མཆོད་པ་བྱེད། མར་སྙིང་རྗེས་སྦྱིན་པའི་གི་ཡུལ་རྣམས་ཐམས་ཅད་ལ་སྦྱིན་པ་བྱེད། བར་དུ་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་ཤ་ཁྲག་ལུས་ཟུངས་ལ་སོགས་པ་གཙོ་བོ་བྱས་པའི་གི་ལན་ཆགས་ཚད་ཐམས་ཅད་ཀྱི་བུ་ལོན་འཇལ་ཚད་བྱེད། གློ་བུར་དུ་ལྷགས་པའི་གི་དེ་ནི་མགྲོན་པོ་གང་ཡོད་པ་དེ་དག་ཐམས་ཅད་ལ་སུ་དང་ཅི་ལ་གང་དང་གང་གི་འདོད་པ་ཐམས་ཅད་ཚིམ་པར་བྱ་བའི་གི་དོན་དུ། དེ་ཡ་མཆོད་མར་སྦྱིན་བྱས་ནས། འོ་ད་དེ་འདྲའི་ཞིག་གིས་ད་འཇིག་གཏོང་བ་དེ་རེད། ད་དེ་གཏོང་སྟངས་འདྲ་པོ་ཁ་སང་ག་འདྲས་མེད་དགོས་ཟེར་ན། བདག་ཏུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ས་གཞིའི་ཁམས་ཐམས་ཅད་ཡོངས་སུ་གང་བ་བྱས་ནས་ཚུར་འདུས་ནས། ད་ཚེ་ལུས་སྲོག་གསུམ་པོ་འདི་དག་ཐམས་ཅད་རྩ་མེད་བཏང་སྟེ་ཕར་བློས་གཏོང་བྱས་ནས་ཡར་མཆོད་མར་སྦྱིན་པའི་སྟོབས་ཀྱི་སྒོ་ནས་ད་སྲིད་པའི་ས་བོན་འདི་བདག་འཛིན་དེ་གཅོད་དགོས་ཀྱི་ཡོད་རེད་གོ། དེ་གཅོད་སྟངས་ག་རེ་ཟེར་ན། ད་བདག་གི་མགོ་བྲེགས་པའི་གི་ཐོག་ནས་དེ་དམིགས་པ་བྱས་ཡོང་དུས། ད་ཕར་ཅིག་བརྗོད་པས་ན། ད་རང་གི་ཚེ་སྲོག་རྣམ་པར་ཤེས་པ་འདི་འོད་དཀར་པོ་ཕྱི་གསལ་ནང་གསལ་སྒྲིབ་པ་མེད་པའི་གི་རྣམ་པ་ཅན། ཆེ་མ་དྲགས་སྲན་མ་ཙམ། ཆུང་མ་དྲགས་སྲན་མ་ཙམ། ཧཱུྃ་ཡིག་མཐིང་ནག་དང་ཡང་ན་ཅིག་ཅིག་ཧྲཱིཿ་ཡིག་དམར་པོ་ལྟ་བུའི་དེ་འདྲའི་མཚན་པ་ཅིག་ཅུང་ཟད་ནང་གི་ནང་ལ་ཐོན་ཐལ་བསམ་པ་ཅིག་ལ་སེམས་གཏད་ནས་བཟུང་། ཡོངས་སུ་ཐོན་བསྡད་པའི་གི་འོད་དཀར་པོ་སྲན་མ་ཙམ་པ་དེ་ཉིད་སླར་ཡོངས་སུ་ཅིག་འགྱུར་འགྲོ་དུས། ཨེ་ནི་མ་གཅིག་ཁྲོས་མ་ནག་མོ་ཟེར་རྒྱུ་ཅན་གྱི་རང་བཞིན། དཔེར་ན་ཧ་ལམ་ཕྱོགས་ཕྱོགས་ཀྱི་རྡོ་རྗེ་ཕག་མོ་ནག་མོ་གི་ཚུལ་དུ་བྱེད་དགོས་པ་ཅན་གྱི་དེ་ནི་ཁྲོས་མ་ནག་མོ་ཟེར་རྒྱུ་ཅན་དེ་འདྲ་ཅིག་གི་སྐུར་ཡར་གྱུར། དེ་ཕྱག་གཡས་པའི་ནང་ལོགས་ལ་ཤེས་རབ་ཀྱི་གྲི་གུག་འཛིན། གྲི་གུག་འཛིན་ཏེ་ཡོད་པ་དེ་གིས། དེ་ནས་ད་ཚེ་སྲོག་རྣམ་པར་ཤེས་པ་ནང་གི་རྒྱུན་ལ་ཐོན་ཚར་དུས་རང་གི་བདག་ལུས་ཕུང་པོ་འདི་དག་ཐམས་ཅད་རོ་ཟེར་རྒྱུ་ཅན་དེ་རེད་ཚར་བ་ཡིན་དུས། རོ་གི་སྐྲ་མཚམས་ལ་ཚད་ཙམ་བྱས་པས་ན་ཐོད་པ་དང་ག་ལ་དེ་ལིང་སེ་བཀུག་ནས། དེ་ནི་མ་གཅིག་ཁྲོས་མ་ནག་པོའི་གི་ཕྱག་གཡས་པ་དེ་གིས་ཡར་ཟིན། དེ་ཐོད་པ་དེའུ་གཅིག་ཆུང་ཆུང་ད་ལྟ་གི་མགོ་ཐོད་ཙམ་མ་ཡིན་པ་ཆེན་པོ་སྟོང་གསུམ་གྱི་གཏོས་དང་མཉམ་པ་ལྟ་བུ་ཅན་ཅིག་དེའི་ནང་ལ་ཡར་མཆོད་རྒྱུ། མར་སྦྱིན་རྒྱུ། བར་ལན་འཇལ་ཚད་ཐམས་ཅད་འདོད་པ་ཐམས་ཅད་ཀྱི་ཡུལ་ཐམས་ཅད་ཡོངས་སུ་རྫོགས་པ་བྱེད་དགོས་པ་ཡིན་དུས་ཚིམ་ནུས་པའི་རང་བཞིན་ཆེན་པོ་སྲིད་པ་གསུམ་གྱི་གཏོས་དང་མཉམ་པ་ཅན་གྱི་ཆེན་པོ་ཅིག་ཡོད་པ་སྒོམ། དེའི་སྟེང་དུ་ལ་རྒྱལ་བ་སྐུ་གསུམ་གྱི་རང་བཞིན་ཡིན་བསྡད་པ་ཅན་གྱི་རྣམ་པ་ལ་མི་མགོ་བཞད་པ་གསུམ་གྱི་རྣམ་པ་བྱེད་དགོས་པ་ཅིག་ཐབ་རྡོ་གསུམ་གྱི་སྟེང་དུ་ལ་བཙུགས། དེའི་ཞལ་ལ། དེ་ནས་ཐིག་ལེ་དམར་ཆ་ཟེར་ན་ཡང་འགྲིག་གི། རྫོགས་རིམ་མཚན་ན་ཐིག་ལེ་དམར་ཆ། རང་གི་སྐྱེ་མེད་ལ་མཚན་དགོས་པ་ཨ་ནི་སྐྱེ་མེད། ས་བོན་ཨ་དམར་པོ་གཅིག་ཐལ་རྡོ་གི་བར་རོ་དང་ཤི། ཨ་དམར་པོ་དེ་ལས་མེ་ཡི་རང་གི་ཡར་ཤེས་རབ་ཀྱི་མེ་ཡར་མཆེད་དེ་དེ་ཐོད་པ་ཡར་ད་བསགས་རྒྱུ་ཐམས་ཅད་གསོག་རྫས། བཙོ་རྒྱུ་ཐམས་ཅད་ཚོས་རྫས། བསྔོ་རྒྱུ་ཡོད་ཚད་ཐམས་ཅད་བསྔོ་རྫས་བྱས་ནས་མེ་འབར། བསྟན་ནས་དེ་ནི་ག་རེ་ཟེར་དགོས་རེད། ཡོད་པའི་གི་བང་རོ་ད་དེ་ནང་ཐམས་ཅད་དེ་དེ་ནི་ད་ད་ལྟ་དེ་ནི་དུམ་བུ་དུམ་བུ་བྱས་ནས་ད་མ་གཅིག་ཁྲོས་མ་ནག་མོའི་གི་སྐུ་ཅོ་ཚ་རྒྱུ་དེ་གི་ཕྱག་གཡས་པའི་ཐོད་པ་ཕར་ན་བཙུགས་ཚར་མཚམས་ལ་དེ་དུམ་བུ་དུམ་བུ་བྱས་ནས་གཏུབ། དེའི་ནང་ལ་བཙོས། བསགས། བསྔོ་ལ་སོགས་པ་ཅི་དགོས་པ་ཐམས་ཅད་བྱས། དེ་ནས་ཁུ་བ་དེ་སོགས་ཐམས་ཅད་ཐིག་ལེ་ཡེ་ཤེས་ཀྱི་ངོ་བོ་རིག་པ་ཧཱུྃ་ཡིག་གི་ཚུལ་དུ་བྱས་ནས་སྤྱི་བོ་རྩ་དབུ་མའི་གི་སྟེང་དུ་ལ་ཁ་སོགས་ལ་མགོ་ཐུག་སྟེང་གི་ཚུལ་དུ་ཡོད་དགོས་པ་དེ་ལས། དེ་ནས་བདུད་རྩི་འཆི་མེད་ཀྱི་ཡེ་ཤེས་ཀྱི་བདུད་རྩི། འོ་ནད་པ་གསོ་བའི་སྨན། འཆི་བ་བསླུ་བའི་བདུད་རྩི་གི་རང་གི་ཆེད་དུ་བསམ་གྱིས་མི་ཁྱབ་པ་དང་། ད་ཁུ་བ་སྦ་རྒྱུ་དེ་དང་ཤ་ནང་ལ་བཙོས་བཞག་པ་གཉིས་པོ་དེ་དེ་བཙོ་བསྲེག་བཙོ་བསྲེག་དངོས་གསུམ་གྱི་ད་གསོ་འོང་དུས་དེ་གཞུང་དཔེ་བྱས་ནས་གཞུང་རྫས་གྱུར་པ་ཨོཾ་ཨཱཿཧཱུྃ་ཟེར་ནས་ཆོས་ལོངས་སྤྲུལ་གསུམ་གྱི་དེ་ནས་ས་བོན་གྱུར་པའི་ཨོཾ་ཨཱཿཧཱུྃ་གསུམ་གྱི་འབྲུ་གསུམ་བྱས། དེ་གསུམ་ལས་དེ་ནི་འོད་ཟེར་ཕར་སྤྲོས་རྒྱལ་བ་སངས་རྒྱས་ཆོས་སྐུ་ཐམས་ཅད་ལ་ཕོག་ནས། ཆོས་ཀྱི་རྒྱལ་བ་ཐམས་ཅད་བྱིན་རླབས་ཚུར་ཞུགས། ལོངས་སྐུ་རྒྱལ་བ་ཐམས་ཅད་ལ་ཕོག་ནས་ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་དེ་ནས་བྱིན་རླབས་དང་བཅས་ཏེ་ས་བོན་དང་བཅས་པ་ཡོངས་སུ་རྫོགས་པ་ཚུར་ཞུགས། སྤྲུལ་སྐུ་ས་བོན་ཐམས་ཅད་ལ་ཕོག་ནས་སྤྲུལ་སྐུ་གི་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཚུར་བསྡུས་ནས་དེ་ནས་དེ་དག་ཐམས་ཅད་ཚིམ་ནུས་པའི་རང་གི་བུ་ལོན་ཡོད་ཚད་ཐམས་ཅད་འཇལ་ཐུབ་པའི་རང་གི་མཆོད་པ་ཐམས་ཅད་མཉེས་ཐུབ་པའི་རང་གི་སྦྱིན་པ་ཐམས་ཅད་ཀྱི་ཚིམ་སྟེ་འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་བྱེད་ཐུབ་པ་ལྟ་བུ་དེ་འདྲའི་ཆེད་དུ་རང་གི་ཆེད་དུ་དེ་ནས་བསྒོམས་ནས་ཇེ་མང་མང་རེད་མ་སོང་བར་དུ་ལ་དེ་ནས་གཞུང་དཔེ་བྱས་ནས་ཨོཾ་ཨཱཿཧཱུྃ་གསུམ་སྒྲོན་སོང་ན་ད་དེའི་ཡན་ཆོད་དེ་གའི་ཁ་ཚོན་ངལ་གསོ་འགྲོ་ཚར་བ་རེད། ད་དེ་ནས་ད་མ་ཤེས་དུ་མ་སོང་ན་ལྟོ་བཟོ་ཚར། ད་ཁ་ལག་ཟ་རན་འདི་ཡ། མ་བྱིན་ན་བྱིན་ཆོག་ཆོག་ད་ཟ་ན་ཟ་ཆོག་ཆོག་འཐུང་ན་འཐུང་ཆོག་ཆོག་བྱས་ཚར་དུས། ད་དེ་ནས་ད་དངོས་སུ་ད་འཇིག་རན་འགྲོ་རེད་གོ། ད་འཇིག་པ་དེ་གི་རྒྱས་པ་བྱས་ན་གཅོད་རྒྱས་པའི་ནང་ལ་གཅིག་བཀའ་འཇིག་ཟེར་དུས་བཀའ་ཤོག་གི་ལྷ་རྣམས་ཐམས་ཅད་ལ་དང་པོ་ཡ་དཀར་པོ་དགེ་བའི་ཚོགས་རྣམས་གཙོ་བོ་བྱས་པའི་བཀའ་འཇིག་བྱེད་རྒྱུ་འདྲ་བོ་དང་། ཡང་ཤ་ཁྲག་གི་དམར་གསུམ་གཙོ་བོ་བྱས་པའི་གི་དམར་འཇིག་ཟེར་རྒྱུ་འདྲ་བོ་དང་། འོ་དེ་བཞིན་དུ་ཚེ་རབས་ཐོག་མེད་ནས་བསགས་དགོས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ད་དེ་རིང་རྩ་མེད་གཙང་དག་ཞིག་ཕར་སྐྱོབ་དགོས་པ་ཡིན་དུས་དེ་སོགས་ཐམས་ཅད་ཀྱི་བདག་འཛིན་འགོང་པོ་རུ་ཏྲ་འདྲ་བ་དགྲ་རྒྱུ་ཅན་གྱི་ཞིང་བཅུ་ཚང་བའི་གི་རུ་ཏྲ་བདག་འཛིན་འགོང་པོ་འདི་གཙོ་བོ་བྱས་པའི་གི་དེ་ནི་ནག་རིགས་ཐམས་ཅད་རྩ་མེད་གཙང་དག་ཞིག་ཕར་སྤྲོད་མཆོད་པ་བྱེད་རྒྱུ་དང་རྩ་མེད་གཙང་དག་ཞིག་གཏོང་བ་བྱ་བའི་ཆེད་དུ་ལ་དེ་ནི། ནང་འཇིག་མཛད་དུ་འདྲ་བོ་དང་ཡང་དཀར་ནག་དམར་གསུམ་ཡོངས་སུ་རྫོགས་པ་སྤྲད་སྤྲད་བྱས་ནས་ཚང་མ་ཚང་བསྡད་པའི་ཚུལ་དུ་བྱས་ནས་ཁྲ་འཇིག་བྱས་ནས་ད་འཇིག་པ་རྣམ་བཞི་ཟེར་ནས། དེ་གཅོད་རྒྱས་པའི་གི་སྐབས་སུ་འཇིག་པ་བཞི་པོ་རིམ་པ་བཞིན་དུ་དང་པོ་དཀར་འཇིག་གི་དམིགས་པ། དེ་ནས་དམར་འཇིག་གི་དམིགས་པ། དེ་ནས་ནག་འཇིག་གི་དམིགས་པ། དེ་ནས་ཁྲ་འཇིག་གི་དམིགས་པ་ལ་སོགས་པ། དེ་གཅོད་ཀྱི་རིམ་པ་དམིགས་ཐུང་རིམ་པ་བཞིན་དུ་བཟུང་ནས་དེ་ནས་འཇིག་རྒྱུ་ཅིག་དེ་འདྲ་ཡོད་རེད། ད་འཇིག་བཞི་ཡོངས་སུ་རྫོགས་པ་ཚང་བསྡད་ཀྱི་དེ་ཚོ་ཐམས་ཅད་རྒྱས་པའི་སྐད་ཆ་རེད་དེ། ད་རྒྱས་པ་མ་བྱས་ནའང་འདི་ནི་ཚང་མ་ཁྲ་འཇིག་ཚུལ་དུ་བྱས་ནས་མ་སོང་བ་མེད་པ་འདི་ལ་རྫོགས་བསྡད་པའི་རང་བཞིན་ཅན། མདོར་ན་ཅི་དང་ཅི་དགོས་ཚད་ཐམས་ཅད་ཀྱི་ཡུལ་ཐམས་ཅད། ཡུལ་གྱི་མགྲོན་པོ་བཞི་པོ་ཐམས་ཅད་མཉེས་ཤིང་ཚིམ་པར་ནུས་ཤ་ཤ་འདྲ་བོ་ཅན་གྱི་དེ་ནས་བསམ་མནོ་བཏང་ནས་ད་འཇིག་ཡོང་ན་འགྲིག་རྒྱུ་ཡོད་རེད། སྟབས་གཅིག་ཏུ་ད་ཡུལ་གྱི་མགྲོན་ལ་འཇིག་པ་ཟེར་རྒྱུ་འདྲ་བོ་དེ་འདྲ་ཞིག་ད་འཇིག་རན་ཁ་འཇིག་མཁན་དེ་སུ་བཙལ་འོང་ཟེར་ན། ད་མི་ཚོ་ནི་མགོ་ཐོད་པ་བྲེགས་ཚར་སོང་། ཤ་ཁྲག་ཐམས་ཅད་ནི་ཟ་རྒྱུ་བཏུང་རྒྱུ་བྱས་ནས་ཚེ་སྲོག་ལུས་ཟུངས་བཅས་པ་བསྔོ་ཚར་སོང་། ད་འཇིག་མཁན་སུ་ཡང་ལུས་མ་སོང་བསམ་ན་ད་འཇིག་པ་པོ་དེ་སྤྲོད་དགོས་རོགས་དགོས། ཕར་འཇིག་མཁན་གྱི་དེ་རིང་གཅིག་མ་ཤེས་ཐམས་ཅད་ལ་ལྟོ་སྤྲད་མཁན་དང་མ་བླུག་མཁན་འདྲ་ཅིག་ཨེ་མི་ཡོད། འོ་དེ་སོགས་འདྲ་ཅིག་དེའི་ནང་ནས། རང་གི་ཐུགས་ཀ་ནས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ཏེ་གསུངས། ད་མཁྱེན་བརྩེ་དབང་པོ་ཚང་འདི་ན་རང་གི་ཐུགས་ཀ་གསུངས་པ་རེད། ད་འདི་ལ་བལྟས་ཚེ་མ་བདེ་བ་ཅིག་ང་རང་ཚོ་འཇིག་རྟེན་ཐ་མལ་པ་གི་བསམ་མནོ་དེ་ཅི་འོང་རེད་ཟེར་ན། རང་ད་ཤ་རོག་ཐུབ་པ་དུ་མ་སོང་ན་བཟོ་ཚར། མོག་མོག་དུ་མ་སོང་ན་བཟོ་རྫས་འདྲ་ཞིག་ཚང་མ་བཙགས་ཚར་བརྐུས་ཚར་ཨེ་མི་ཚར་སོང་། ད་དེ་བརྐུས་ཚར་འགྲོ་དུས་དེ་རང་རྩ་ནས་མེད་ཚར་རེད། རང་རྩ་མེད་ཞིག་བཙགས་ཚར་དུས་དེ་རང་གི་ཐུགས་ཀ་ནས་འོད་ཟེར་ག་འདྲས་འཕྲོ་དགོས་ན་བསམ་ཡང་དེ་གཅིག་གི་མཐོང་སྲིད་ཀྱི་རེད་དེ། ད་དེ་ཁྱད་པར་ཡོད་མ་རེད་གོ། ད་ལྟ་གི་འབྲུ་གསུམ་གྱི་ས་བོན་གསུམ་དེའི་ནང་ལ་མི་གི་ཨེ་མི་ཡོད། དཔེར་ན། ལུས་ཀྱི་ས་བོན་ཨོཾ་དང་ངག་གི་ས་བོན་ཨཱཿ། ཐུགས་ཀྱི་ས་བོན་སེམས་ཀྱི་ས་བོན་དེ་ཧཱུྃ་ཟེར་ནས་བསགས་གི་ཨེ་མི་ཡོད། དེ་ཡག་གི་གཅིག་གཞིའི་སྐབས་སུ་ལུས་ངག་ཡིད་གསུམ་རེད་དེ་ཡོད་རེད། འབྲས་བུའི་སྐབས་སུ་རྒྱལ་བ་སྐུ་གསུམ་རེད་དེ་ཡོད་རེད་བ། ཨོཾ་གི་ས་བོན་སྐུ་ཡི་ས་བོན་ནི་སྤྲུལ་སྐུ་རེད་དེ་རེད། ཨཱཿ་ངག་གི་ས་བོན་ནི་ལོངས་སྐུ་རེད་དེ་རེད། ཧཱུྃ་ཐུགས་ཀྱི་ས་བོན་ནི་ཆོས་སྐུ་རེད་དེ། རྒྱལ་བ་ཆོས་སྐུ་ཟེར་ནས་སྐུ་གསུམ་ཟེར་ནས་ཡར་བཞག་ན་འབྲས་བུའི་སྐད་ཆ་རེད། ལུས་ངག་ཡིད་གསུམ་ཟེར་ནས་མར་བཞག་དགོས་ན་གཞིའི་སྐད་ཆ་ཡིན་དུས། དེ་གི་ཐུགས་ཀྱི་ས་བོན་བྱས་ན་འདྲ། ཆོས་ཀྱི་ས་བོན་བྱས་ན་འདྲ། ཧཱུྃ་ཡིག་སྤྲོ་དགོས་ཡོད་པ་དེ་ལས་ཚུར་ཕར་སྤྲོས་དགོས་ཆོག་རེད་གོ། དེ་ལས་སྤྲོས་པའི་དོན་དག་ལ་དེ་ཐུགས་ཀ་ནས་འོད་ཟེར་འཕྲོས་གསུངས་བཞག་རྒྱུ། ད་ ད་རང་ཉིད་ཚོད་མ་མི་ན་ལ་ཐུག་པ་འདྲ་བོ་བྱས་ནས་བཙོག་ཚར་འགྲོ་དུས་གང་ལ་ད་རུང་ལ་རང་གི་ཐུགས་ཀ་ནས་འོད་ཟེར་དེ་གང་ན་འཕྲོས་ས་ཡོད་ཡིན་ན་བསམ་པ་ལྟ་བུ་དེ་རིགས་མ་བདེ་པོ་བྱུང་ན། འོ་དེ་གོ་བ་དེ་ཡར་ལེན་དུ་དེ་རིགས་བསྡད་ཡོད་རེད། འབྲུ་གསུམ་པོ་དེའི་ནང་ཤེས་དགོས་ཡོད་པས་རིག་པ་ཧཱུྃ་ཡིག་དེ། ཐུགས་ཟེར་ན་དེ་རིགས་བསྡད་ཡོད་རེད། ངག་གི་ཡིག་ཟེར་ན་དེ་རིགས་བསྡད་ཡོད་རེད། ཐུགས་ཆོས་སྐུ་ཟེར་ན་དེ་རིགས་བསྡད་ཡོད་རེད། དེ་ཧཱུྃ་ཡིག་དེ་ག་མཐིང་ཁ་ཡོད་པ་དེ་ལས་འོད་ཟེར་ཕར་འཕྲོས་སོང་རེད། འོད་ཟེར་ཕར་འཕྲོས་དགོས་པའི་གི་འོད་ཟེར་གྱི་རྩེ་རྣམས་ཐམས་ཅད་རིམ་པ་བཞིན་དུ་གྱུར་དེ་མཆོད་པའི་གི་ལྷ་མོ་དཔག་ཏུ་མེད་པ་རེད་འགྲོ་རེད། མཆོད་པའི་ལྷ་མོ་16་ཟེར་ནས་ང་རང་ཚོ་གི་ཕྲེང་བ་མ་སྒེག་པ་མ་ཟེར་རྒྱུ་འདྲ་བོ་དང་ད་ཅི་འདྲ་མི་འདྲ། མེ་ཏོག་མ་པུཥྤེ་མ་བདུག་སྤོས་མ་ཨ་ལོ་ཀེ་མ་ཟེར་རྒྱུ་ལ་སོགས་པ་དེ་མང་པོ་ཅིག་མཆོད་པའི་ལྷ་མོ་རོ་སོ་སོ་སོ་མེ་ཏོག་མཆོད་མཁན་གྱི་མེ་ཏོག་གི་བདུག་པ་མ་བདུག་སྤོས་མ་གི་བདུག་པ་གི་དྲི་ཆབ་མ་གི་དྲི་ཆུ་གི་དྲི་ཆུ་གི་ལ་སོགས་པ་དེ་སོགས་ཐམས་ཅད་བྱས་ནས་ད་མཆོད་པའི་ལྷ་མོ་16་ཟེར་ནས་ཀྱི་མདོ་སྔགས་གཉིས་ཀ་ཐུན་མོང་གི་སྐབས་ནས་དེ་བཤད་འདུག་ཅིག་བྱེད་ཀྱི་འོ་དེ་ནོ་ཐམས་ཅད་འདྲ་བོ་དེ་འདྲའི་ཕར་སྤྲོ། འོད་ཟེར་ཕར་འཕྲོས། ཧཱུྃ་ཡིག་དེ་ལ་བརྟེན་ནས་དེ་ནི་རིག་པ་ཧཱུྃ་ཡིག་ལ་བརྟེན་ནས་འོད་ཟེར་ཕར་འཕྲོས། འོད་ཟེར་འཕྲོས་དགོས་པའི་གི་རྩེ་ནས་བས་དེ་མཆོད་པའི་གི་ལྷ་མོ་16་ལ་སོགས་པ་དེ་སོགས་ཐམས་ཅད་ཕར་དེ་ནི་གྱུར་སོང་བ། མཆོད་པའི་ལྷ་མོ་16་ཡོད་དགོས་པ་དེ་སོགས་ཐམས་ཅད་ད་ཡང་མཆོད་པ་ཕུལ་ན་ཕུལ་མཁན་གྱི་མཆོད་དཔོན་འདྲ་བོ་དེ་སོགས་རེད། འོ་མ་སྦྱིན་པ་བཏང་ནས་འཇལ་མཁན་ཐམས་ཅད་དུ་མ་འཇལ་ནས་ཀྱ་གི་ཕོར་པ་ནང་ལ་བླུགས་ནས་ད་ཅི་གར་ཟེར་དགོས་རེད། མ་སྤྲད་མཁན་འདྲ་བོ་བྱས་ན་སྦྱིན་པ་གཏོང་ན་གཏོང་མཁན་དེ་སོགས་རེད། བར་དུ་ལན་འཇལ་ན་འཇལ་མཁན་གྱི་ལས་བྱེད་པ་པོ་དེ་སོགས་རེད། འོ་དེ་འདྲ་དེ་རིགས་ཀྱི་སློབ་བུ་སློབ་བུའི་འགྲན་ནང་ཐམས་ཅད་ལ་ཁྱོད་ལ་ཅི་དགོས་གང་དགོས་ཟེར་ནས་འོ་ཅི་དགོས་གང་འདོད་ཐམས་ཅད་ལ་ད་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་དགོས་རེད། དེ་སོགས་མ་རྫོགས་བར་དུ་ལ་ཞལ་བཞེས་ཞུ་མཁན་ཟེར་ན་འདྲ། འོ་ད་གར་བྱས་ན་ཡང་དེ་མཆོད་པའི་ལྷ་མོ་16་ལ་སོགས་པ་དེ་སོགས་རེད། འོ་དེ་བྱེད་པ་པོ་དེ་སོགས་ཕར་སྤྲོས་སོང་རེད། དེ་དང་པོ་སྤྲོས་ཚར་ཚང་ལ་ད་དང་པོ་ཡར་མཆོད་དགོས་ར་མ་གཏོགས་ཁྱོད་མ་གིས་ཐམས་ཅད་དང་པོ་གཞན་གང་ན་འགྲིག་གི་མ་རེད་བ། དེ་གང་གང་མཆོད་ས་བྱེད་པའི་ཡུལ་ནི་ཐམས་ཅད་ལ་དང་པོ་དེ་ནི་གུས་བཀུར་དང་གུས་པ་བྱེད་དགོས་དུས་ཙང་ནས་ཕལ་ཆེར་ནི་ཚོགས་ཞིང་རྣམས་ལ་དེ་མཆོད་པས་ཐུགས་རྒྱུད་ཟག་མེད་ཀྱི་བདེ་བས་ཚིམ་སྟེ་རང་གི་སེམས་ཅན་ཐམས་ཅད་ཚོགས་གཉིས་རྫོགས་སོང་རེད། དེ་དང་པོ་ཡར་མཆོད་པ་བྱེད་དུས་མཆོད་པ་བྱེད་སའི་གི་ཡུལ་དུ་གྱུར་ཚད་ཐམས་ཅད་ད་མཆོད་པ་གི་མཆོད་པའི་གནས་ཟེར་གི་མདོར་ན་ཡེ་ཤེས་པ་ཡོད་ཚད་རྒྱལ་བ་སྐུ་གསུམ་གྱིས་བསྡུས་པ་ཙམ་དུ་མ་ཟད། ས་བཅུ་གི་རྟོགས་པ་ཡོད་པ་ལམ་ལྔ་གི་རྟོགས་པ་ཡོད་དགོས་པའི་གི་དེ་མཆོད་པའི་གི་གནས་སུ་གྱུར་ཚད་ཐམས་ཅད་ཚང་མ་དེ་ད་མ་རྫོགས་པ་མེད་པ་ཁ་ཚང་ཤ་ཡུ་ས་བལྟས་པ་ནང་གི་ནང་གི་ཁམས་ཐམས་ཅད་མཆོད་པའི་གནས་ཐམས་ཅད་ཡོངས་སུ་འདུས་ནས་ནང་གི་ཁམས་ཐམས་ཅད་ཀྲིག་སེ་གང་བསྡད་ཡོད་པ་ལྟ་བུ་དམིགས་དགོས་གསུངས་སོང་བ། འོ་ད་དེ་མཆོད་པ་བྱེད་སའི་གི་ཡུལ་དུ་རུ་བ་མཆོད་པའི་ཆེད་དུ་གང་དམིགས་དགོས་གི། ད་དེ་རིང་མཆོད་པ་ཕུལ་ས་དེ་སོགས་རེད། དེ་སོགས་ལ་ཡར་མཆོད་པ་བྱེད་དགོས་དེ་དེ་ཁོང་རྣམ་པ་ནི་ཐུགས་དགྱེས། ངག་ཚིམ། དེ་ནས་ཚིམ་གྱི་བདེ་བས་ཚིམ་གསུངས་རེད། ཁོང་རྣམ་པ་ནི་ཐུགས་དགྱེས་པར་གྱུར་ན། ད་སངས་རྒྱས་ཀྱི་གར་ཟེར་དགོས་འདུག་སངས་རྒྱས་ཐམས་ཅད་ཐུགས་རེ་རེ་དགྱེས་པར་གྱུར་ན་སེམས་ཅན་གྱི་ཁམས་ཐམས་ཅད་ཡོངས་སུ་འགོ་བ་ལས་ཀྱང་སེམས་ཅན་གྱི་ཁམས་གསུམ་གྱི་རྡུལ་གྱི་གྲངས་མཉམ་པའི་སེམས་ཅན་ཐམས་ཅད་འགོ་བར་བྱེད་པ་ལས་ཀྱང་སངས་རྒྱས་རེ་རེ་དགྱེས་ཤིང་ཚིམ་པར་གྱུར་པའང་ཐུགས་མཉེས་པར་གྱུར་ན་བསོད་ནམས་ཀྱི་ཚོགས་ནི་དེ་མཆོག་གསུངས་རྒྱ་ཆེ་ཆེན་ཨེ་མི་ཡོད། དེ་བསོད་ནམས་ནང་ནས་ཚོགས་འཁོར་མཆོག་གསུངས་གི་ཨེ་མི་ཡོད། བསོད་ནམས་བསགས་དགོས་མཁན་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་གསུངས་ནི་བསོད་ནམས་བསགས་སྟངས་དེ་ཚོགས་ཀྱི་འཁོར་ལོ་དེ་རེད། འོ་ད་ཚོགས་ཀྱི་འཁོར་ལོའི་ལོངས་སྤྱོད་ཟེར་རྒྱུ་ཅན་དེ་དེ་ཡིན་དུས་དགའ་བདེས་ཚིམ་པར་བྱས་ནས་གསུངས་པ་ཅིག་དེ་རེད། དེ་ཡར་ཚིམ་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས། དེ་རང་གི་སེམས་ཅན་ཐམས་ཅད་ཀྱི་ཚོགས་གཉིས་རྫོགས་རེད་ཟེར་དུས་མཆོད་པ་པོ་ཚོགས་གཉིས་ལོས་རྫོགས། རང་གི་ཚེ་རབས་ཐོག་མེད་ནས་དུས་ད་ལྟ་ཉི་མ་དེ་རིང་ཐུག་གི་བར་དུ་ལ་གཅེས་སྤྲས་སུ་སྐྱོང་བསྡད་རྒྱུ་ཅན། སྐར་མ་སྐད་ཅིག་ཙམ་ཡང་བློས་གཏོང་བྱེད་མ་རག་པའི་གི་ལུས་ཚེ་སྲོག་ཏུ་བཅས་པ་འདི་དེ་རིང་བློས་གཏོང་བྱས་ནས་སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་གི་ཆེད་དུ་ལ་དེ་ནས་ཡར་རྩ་མེད་གཙང་དག་ཞིག་མཆོད་དགའ་རྒྱུ་ཨེ་མི་རེད། ད་དེ་རྩ་མེད་གཙང་དག་མཆོད་དགའ་རྒྱུ་དེ་གི་ད་ཚོགས་མ་རྫོགས་ན་དེ་ཚོགས་རྫོགས་རྫས་གྱུར་པ་ཅིག་རེད། ད་ཐབས་ཤེས་རྩ་ནས་མེད་ཚར་རེད། འོ་དེ་ཡིན་དུས་རྩ་ནས་ཚོགས་རྫོགས་རྒྱུ་100%་རེད། རང་གི་སེམས་ཅན་ཐམས་ཅད་ལ། ད་དེ་ཚོགས་རྫོགས་རྒྱུ་དེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཀྱི་ཚོགས་གཉིས་རྫོགས་དགོས་རེད། དམིགས་བཅས་བསོད་ནམས་ཀྱི་ཚོགས་དེ་ག་རེ་རྫོགས་དགོས་རེད། ཁ་སང་ངས་བཤད་ཡོད་པ་ཁྱེད་རྣམ་པ་ནང་ལ་སྤྱོད་བྱ་སྤྱོད་གཞི་སྤྱོད་ཚུལ་གསུམ་བཤད་འདུག་སྤྱོད་པ་ཚད་ལྡན་གྱི་སྤྱོད་ཚུལ་དེ་དགོས་ན་བྱང་ཐབས་དང་ཤེས་རབ་གཉིས་ཀྱི་སྒོ་ནས་སྤྱོད་དགོས་ཀྱི་རེད་ཟེར། ཡ། ཐབས་དེ་ག་རེ་རེད་ཟེར་ན་ཐབས་གཞན་ཕན་བདག་ལས་གཞན་ལྷག་པར་འཛིན་པ་ཞེས་པའི་གི། དེ་ནི་གཅེས་པར་སྐྱོང་བའི་གི་སྙིང་རྗེ་ཚད་དང་ལྡན་པ། བྱམས་པ་ཚད་དང་ལྡན་པ། བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ། ཡང་དག་པའི་བྱམས་པ་དང་ཡང་དག་པའི་སྙིང་རྗེ། ཡང་དག་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སོགས་ཐམས་ཅད་ཀྱི་ཐབས་ལ་བརྟེན་ནས། དེ་འདྲ་ཡོད་ན་གཞན་གྱི་དོན་དུ་རང་གི་ལུས་ཚེ་སྲོག་འདི་ཡང་དེ་ནས་བློས་གཏོང་བྱས་ནས་ཡར་མཆོད་ཐུབ་ཀྱི་རེད། མར་སྦྱིན་ཐུབ་ཀྱི་རེད་ཟེར། ཐབས་གཞན་ཕན་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་བྱམས་པ་སྙིང་རྗེ་སོགས་མེད་ན། དེ་རང་གི་ལུས་འདི་གི་སེར་སྣ་འཇུག་གི་གཅེས་སྤྲས་ཀྱི་འཛིན་ནས་དུས་ནམ་དུ་གཏོང་ཐུབ་ཀྱི་མ་རེད་ཟེར་ནས་ཁ་སང་ཞུས་སོང་བ། དེ་གི་བྱམས་དང་སྙིང་རྗེ་གཉིས་བྱང་ཆུབ་ཀྱི་སེམས་ཀྱི་ཐབས་ཀྱི་ཆ་ནས་ཀུན་ནས་བསླངས་ཏེ། དེ་ནས་རང་གི་ལུས་ཚེ་སྲོག་དང་བཅས་པ་འདི་བློས་གཏོང་བྱས་ནས་ཡར་མཆོད་སྦྱིན་དུ་ཡར་མཆོད་པ་མར་སྦྱིན་པ་བྱེད་དགོས། དེའི་ཆ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་ཐམས་ཅད་དེ་ད་བསམ་གྱིས་མི་ཁྱབ་པ་ཅིག་དེས་བསགས་འགྲོ་གི་ཡོད་རེད། ཚོགས་གཉིས་རྫོགས་ཟེར་དུས་ཚོགས་བསོད་ནམས་ཚོགས་རྫོགས་སྟངས་དེ་དེའི་སྒོ་ནས་རྫོགས་འགྲོ་གི་ཡོད་རེད། གཉིས་པ་དེ་ཁ་ཚང་སྤྱད་བྱ་སྤྱོད་བྱེད་སྤྱོད་ཚུལ་གསུམ་གྱི་ནང་ནས་ཤེས་རབ་ཀྱི་ཆ་ནས་སྤྱད་བྱ་སྤྱོད་པའི་སྤྱོད་པ་ཐམས་ཅད་ཤེས་རབ་ཀྱི་ཆ་ཁྱད་པར་ཅན་ཅིག་དགོས་ཟེར་རྒྱུ་ཅན་དེ། ཟབ་མོ་སྟོང་པ་ཉིད་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཟབ་མོ་སྟོང་ཉིད་རྟོགས་དུས་ཡོད་ན། དེ་བདག་ལུས་ཚེ་སྲོག་དང་བཅས་པ་ཐམས་ཅད་བློས་གཏོང་བྱེད་ཐུབ་ཀྱི་རེད། སྟོང་ཉིད་རྟོགས་པ་དང་བདག་མེད་རྟོགས་པའི་གི་ཤེས་རབ་ཁྱད་པར་ཅན་དེ་མེད་ན། བདག་ལུས་ཚེ་སྲོག་འདི་བློས་གཏོང་བྱེད་ཐུབ་ཀྱི་མ་རེད། སྤྱོད་ཐབས་ཡོད་ནི་མ་རེད་ཟེར་ནས་ཁ་སང་ཞུས་སོང་ཨ། འོ་ད་དེ་དེ་རིང་ད་བློས་གཏོང་ཆེན་པོ་ཅིག་གིས་ཡར་མཆོད་མར་སྦྱིན་བྱེད་འོང་དུས། དེ་ཞི་ཟད་སྤྱོད་པའི་ཤེས་རབ་ཁྱད་པར་ཅན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེའི་ཐོག་ནས་དེ་གཏོང་ཡོང་གི་ཡོད་པ་ཡིན། དེའི་ཤེས་རབ་ཁྱད་པར་ཅན་དེས་ཟིན་ནས་གཏོང་དགོས་པའི་གི་ཆ་ནས་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་དེ་ལྟར་མ་རྫོགས་རང་རྫོགས་བྱས་ནས་དེའི་སྒོ་ནས་རྫོགས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོགས་གཉིས་ཡོངས་སུ་རྫོགས་པ་ཞེས་ཟེར་རྒྱུ་དོན་དག་དེ་རེད། སེམས་ཅན་ཐམས་ཅད་ཀྱི་ཚོགས་གཉིས་ཡོངས་སུ་རྫོགས་པ་ཞེས་སམ། སེམས་ཅན་ཐམས་ཅད་ཀྱི་ཚོགས་བསགས་པ་བྱེད་པའི་ཆེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ད་སྲིད་པའི་ས་བོན་བདག་འཛིན་མ་རིག་པ་དེ་རྩད་ནས་གཅོད་པ་བྱེད་པའི་དོན་དུ་ལ་དེ། གཅོད་ཀྱི་ལུས་སྦྱིན་བྱེད་པའི་དོན་དུ་ད་མི་ལུས་གང་དེ་ཡོད་ཨེ་མི་རེད་དུས། དེ་བདག་གི་ལུས། བདག་གཞན་ཐམས་ཅད་ཀྱི་ལུས་ཚེ་སྲོག་དང་བཅས་པ་དེ་ཡར་མཆོད་པ་བྱས་མར་སྦྱིན་པ་ལྷན་ཅིག་བྱས་པའི་དོན་ཅན་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ཚོགས་རྫོགས་སྒྲིབ་པ་སྦྱོང་། ཁྱད་པར་དུ་ཐེག་པ་ཆེན་པོའི་གི་ཆོས་སྡེ་གང་ཉམས་སུ་ལེན་པ་ཐམས་ཅད་ཡང་། དེ་ནི་མཐར་ཐུག་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་ཁོ་ན་ཡིན་དགོས་དུས། ངས་ཚོགས་བསགས་ཚད་སྒྲིབ་པ་བྱང་ཚད་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དེ་ཚོགས་འདུ་བསགས་འདུ་དགོས་ཀྱི་ཡོད་རེད། སྒྲིབ་པ་དེ་སྦྱོང་འདུ་དགོས་ཀྱི་ཡོད་རེད་བ། དེ་ཡོད་དུས་ཀུན་སློང་དེ་གི་ཆེད་དུ་བཟོས་བསྡད་པ་ཡིན་དུས། ཚོགས་བསགས་ཚད་སྒྲིབ་པ་བྱང་ཚད་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་ཡིན་དུས། དེ་སེམས་ཅན་ཐམས་ཅད་ཀྱི་ཚོགས་གཉིས་ཡོངས་སུ་རྫོགས་འགྲོ་གི་རེད་བསམ་རེད། ཚོགས་གཉིས་རྫོགས་ཚར་སོང་ན་སྒྲིབ་གཉིས་མི་སྦྱོང་ཁ་མེད་རེད། དེ་སྒྲིབ་གཉིས་མི་སྦྱོང་ཟེར་ད་རུང་འདུག་ས་ཅི་ཡོད་མ་རེད། མེ་དེ་ཡར་འབར་ཚར་སོང་ན་བུད་ཤིང་དེ་ཟད་མི་འགྲོ། དེ་འདུག་ས་ཅི་ཡོད་མ་རེད། ཤིན་ཏུ་སྐྱོ་བ་ག་རེ་འབོད་ཀྱི་ཡོད་ན་ཁོ་རྫོགས་རྒྱུ་དེ་རང་རེད། གང་ཡིན་ཟེར་ན་མེ་འབར་ཚར་བ། མེ་ཡར་འབར་ཚར་དུས་ཤིང་མར་ཟད་རྒྱུ་རྫོགས་རྒྱུ་མིན་གི་ད་རུང་འདུག་ས་ཅི་ཡོད་མ་རེད། དེ་གཅིག་པ་རེད། ཚོགས་གཉིས་ཡར་རྫོགས་འདུག་སྒྲིབ་གཉིས་ཐམས་ཅད་མར་བྱང་འགྲོ་གི་རེད་བསམ་རེད། སྒྲིབ་གཉིས་ད་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་རྣམ་པ་གཉིས་དེ་བྱང་། ཐབས་ཁྱད་པར་ཅན་གྱི་ཆ་ནས་ཉོན་མོངས་ཀྱི་སྒྲིབ་པ་བྱང་། ཤེས་རབ་ཁྱད་པར་ཅན་གྱི་སྟོབས་ཀྱིས་དེ་ནས་ཡ་ཤེས་བྱའི་སྒྲིབ་པ་ཐམས་ཅད་སྦྱོང་ཟེར་ནས། འོ་དེ་འདྲ་བྱས་ནས་བཞག་ཆོག་རེད། དོན་དག་གཅིག་པ་ཐུག་བསྡད་རེད། ཐབས་ཤེས་ཁྱད་པར་ཅན་ལ་བརྟེན་ནས་ཚོགས་གཉིས་ཟུང་འབྲེལ་བསགས་དགོས་པའི་རྒྱུ་མཚན་དེ་ཐབས་ཤེས་ཁྱད་པར་ཅན་གྱི་རྒྱུར་བརྟེན་དགོས་རེད་ཟེར་འདུག་རྒྱུ་ཅན་དེ་མདོ་རྒྱུད་མན་ངག་ཡོངས་རྫོགས་བཀའ་ནས་བྱུང་བསྡད་པའི་གོ་བ་ཤེས་མཚུངས་གཅིག་པ་རེད། དེ་སྒྲིབ་གཉིས་བྱང་སོང་རེད། སྒྲིབ་གཉིས་བྱང་སོང་ན་འབྲས་བུ་དངོས་གྲུབ་རྣམ་གཉིས་དུས་གཅིག་ཏུ་ཐོབ་གི་རེད། ཤེས་རབ་ཁྱད་པར་ཅན་གྱི་སྟོབས་ཀྱི་སྒོ་ནས་རང་དོན་ཆོས་སྐུ་ཐོབ་ཡོད་རེད། འོ། ཐབས་ཁྱད་པར་ཅན། སྙིང་རྗེ་ཁྱད་པར་ཅན་དང་བྱང་ཆུབ་སེམས་ཁྱད་པར་ཅན་གྱི་གཞན་དོན་ལ་གཏོང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་དངོས་གྲུབ་ཀྱི་གཞན་དོན་དུ་གཟུགས་སྐུ་རྣམ་གཉིས་འགྲོ་གི་རེད། སྐུ་གཉིས་ཟུང་དུ་འཇུག་པའི་གི་འབྲས་བུ་ཐོག་ནས་དེ་སངས་རྒྱས་ཐོབ་པར་འགྲོ་གི་རེད། དེའི་ཐོག་ནས་མི་འགྲོ་ཁ་མེད་རེད། འཁོར་བའི་གི་རྩ་བ་བཅད་ཚར་དུས་གང་ལ་འཁོར་བ་མ་སྐམ་རང་སྐམ་རེད། ཤིང་གི་སྡོང་པོ་བཅད་སོང་ན་ཡལ་ག་མ་སྐམ་འདུག་ས་མི་འདུག་བ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་རྩད་ནས་བཅད་སོང་ན་འཁོར་བ་སྐམ་ཚར། འཁོར་བ་སྐམ་ཚར་སོང་ན་མྱང་འདས་མི་ཐོབ་འགྲོ་ས་ཡོད་མ་རེད། འོ་དེ་འདི་དངོས་གྲུབ་རྣམ་པ་གཉིས་ཐོབ་སོང་དུས་རང་དོན་ཆོས་སྐུ་གི་དངོས་གྲུབ་དང་གཞན་དོན་དེ་གཟུགས་སྐུ་གི་དངོས་གྲུབ་རྣམ་པ་གཉིས་པོ་དེ་དུས་གཅིག་ཏུ་ཐོབ་འགྲོ་གི་རེད་གསུངས་པ། འོ་དེ་རེད། དེའི་སྟེང་དུ་ད་ཡར་མཆོད་དགོས་ཚད་ཐམས་ཅད་དེའི་སྟེང་དུ་མཆོད་འདུག་གི་ཡོད་རེད། མར་སྦྱིན་པ་སྦྱིན་དགོས་ཚད་ཐམས་ཅད་དེའི་སྟེང་དུ་སྦྱིན་འདུག་གི་ཡོད་རེད་གོ། དེ་མཐར་ཐུག་དེ་ད་དངོས་གྲུབ་རྣམ་གཉིས་ཐོབ་ཚར་བའི་གི་སངས་རྒྱས་ཀྱི་གཟུགས་སྐུ་རྣམ་གཉིས་ཡིན་ན་འདྲ། ཆོས་སྐུ་ཐོབ་པའི་གང་ཟག་སུ་ཡིན་ན་ཡང་ད་སེམས་ཅན་གཞན་དོན་དུ་མི་མཛད་པའི་གི་སངས་རྒྱས་ཀྱིས་གཅིག་ཀྱང་མ་སྲིད་མི་སྲིད་སྲིད་པ་མི་འཇུག་པ་ཡིན་དུས། དེ་སྔའི་ཕན་ཆད་ཚོགས་བསགས་ཚད་སྒྲིབ་པ་བྱང་ཚད་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཟེར་དུ་དངོས་གནས་རེད་དེ་ཡོད་རེད་ད། ད་དེ་གི་ཚོགས་འཁོར་བྱས་ནས་ཡར་ད་མཆོད་པ་བྱ་སའི་གནས་དང་ཐམས་ཅད་ལ་དགྱེས་ཤིང་ཚིམ་པ་ཞེས་ཡར་མཆོད་མཚམས་མཚམས་དུ་ན་ལ། དེ་མཆོད་པའི་ལྷ་མོ་16་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ད་ཡར་དེ་མཚམས་ནས་ད་མར་སྦྱིན་པ་གཏོང་ཡོང་རེད་གོ། མར་སྦྱིན་པ་བྱེད་དུས་དེ་ལྷག་མ་རིགས་དྲུག་གི་སེམས་ཅན་རྣམས་དང་གསུངས་རེད། སྦྱིན་པ་གཏོང་ས་ཞེས་པའི་ཡུལ་སུ་ལ་ཅི་འདོད་ཚད་ཐམས་ཅད་དམིགས་བསལ་དུ་ཡོད་དེ་རེད། ག་རེ་ཟེར་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཕ་མ་ཤ་སྟག་གི་འབྲེལ་བ་མེད་མཁན་གཅིག་ཀྱང་ཡོད་མ་རེད། ཕ་མ་དེ་ཡི་འབྲེལ་བ་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་ཚད་ཐམས་ཅད་འདི་ན་འདུས་ནས་ད་དེ་དག་ཐམས་ཅད་ལ། དེ་ནི་དམིགས་བསལ་ནང་གསེས་ལ་ད་བུ་ལོན་དགོས་མཁན་ཐམས་ཅད་ལ་དམིགས་བསལ་གྱི་བུ་ལོན་ཕར་ཞིག་བསལ་ནས་དེ་ལ་སྦྱིན་པ་ཟེར་གྱི་ཅི་ཡོད་མ་རེད། ལན་ཆགས་ཐམས་ཅད་ལན་འཇལ་དགོས་དེ་རེད། བུ་ལོན་རྩ་ནས་མེད་མཁན་གྱི་ལན་ཆགས་མེད་མཁན་གྱི་གང་ཟག་ཕ་མ་རིགས་དྲུག་ཐམས་ཅད་ད་སྦྱིན་པ་བྱེད་ཟེར་གྱི་ཡོད་ཟེར་གྱི་ཅི། ད་དེ་དག་ཐམས་ཅད་ལ་དེ་འཇལ་དགོས་ཀྱི། ལྷག་མ་རིགས་དྲུག་གི་སེམས་ཅན་རྣམས་དང་ཁྱད་པར་གནོད་སྦྱིན་གྱི་ཚོགས་རྣམས་ལ་བྱིན་པས་ན་སོ་སོ་གི་གང་འདོད་པའི་ཡོ་བྱད་དང་གསུངས་རེད། ཁྱད་པར་གནོད་སྦྱིན་དེ་ད་གནོད་པ་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། འོ་བར་དུ་གཅོད་པའི་རྐྱེན་སྟེང་གདོན་གྱི་གཟའ་དང་རྒྱུ་སྐར་འོག་གདོན་ཀླུ་དང་ས་བདག་བར་གདོན་བཙན་དང་ཐེ་རང་གདོན་རིགས་སྟོང་ཕྲག་80་ལ་སོགས་པ་དེ་ནི་མང་པོ་ཅིག་ང་ཚོ་བཤད་འདུག་རྒྱུ་ཨེ་མི་ཡོད། དེ་སོགས་ཐམས་ཅད་ཀྱི་ཚེ་ལ་བཀོད་གི་ཡོད་རེད། སྲོག་ལ་གཅོད་གི་ཡོད་རེད། བླ་ལ་བརླམ་གི་ཡོད་རེད། དེ་སྲོག་གཅོད་དབུགས་ལེན་ཞིག་སླེབས་ཡོང་གི་རེད། གནོད་པ་བྱེད་དགོས་པའི་རྒྱུ་ལྡན་གི་ཅི་རེད། ཁོང་ཚོ་གི་བུ་ལོན་ཉར་འོང་གི་རེད། ཁ་སང་གོང་ནས་བཤད་ཚར་སོང་ང་། ང་ཚོ་གི་རང་གི་སྲོག་དེ་རང་ལ་མ་གཏོགས་སུ་གཅིག་ལ་མི་དབང་གི་འདི་སྲོག་འཕྲོག་འཕྲོག་གཉིས་ཀྱི་སྲོག་ལན་གྱི་500་ཐམ་པ་སྲོག་གཅོད་བཅད་པའི་གི་ལན་དེ་ལན་གྲངས་500་ཐམ་པ་འཇལ་དགོས་གི། དེ་འཇལ་ཚར་མེད་པ། འོ་ཤ་ཟོས་པའི་ཤ་ལན་འཇལ་ཚར་མེད་པ། ཁྲག་འཐུང་པའི་ཁྲག་ཚབ་འཇལ་ཚར་མེད་པ། ཁ་ནུ་མ་གཉིས་ཀྱི་བར་ལོགས་ནས་འཕྲོག་བཅོམ་བྱེད་དགོས་པའི་གི་འོ་མ་ག་ཚོད་འཐུང་། ཞོ་འོ་མ་མར་ཕྱུར་ར་ད་ར་ལ་སོགས་པ་ག་ཚོད་ག་ཚོད་བེད་སྤྱོད་བཏང་ཡོད། དེ་ནི་ཐམས་ཅད་ཀྱི་སྤུ་པགས་པ་ཚུན་ཆོད་ནས་བཟུང་སྟེ་དེ་བུ་ལོན་འཇལ་རྒྱུ་བརྗེད་ནས་བསྡད་ཡོད་པ་ཡིན་དུས་དེ་དེ་སོགས་ཐམས་ཅད་ཀྱི་བུ་ལོན་མཉམ་མཁན་ཐམས་ཅད་དེ་རིམ་པ་བཞིན་དུ་བཙལ་ཡོང་དགོས་རེད། ད་ང་ལྟོགས་གི་འདུག་དགོས་གི་འདུག་སྤྲད་རོགས་གྱིས་ཟེར་ནས། ང་གི་ཅིག་ཁོ་རང་ཚོ་ཕ་མ་གཅིག་པ་ཡིན་པ་འདྲ་འདྲ་རེད་འདུག་ཡོད་རེད་དེ། ཁོ་རང་ཕ་མ་གཅིག་ཀྱང་ཅི་ཕན། ཁོས་ལས་ངན་བསགས་པའི་རྒྱུ་ལ་བརྟེན་ནས་ལུས་ངན་ལེན་ཚར་རེད། ལུས་ངན་དེ་ལེན་ཚར་དུས་བཟའ་བ་ཤ་མ་གཏོགས་མི་འོང་ཚར་རེད། བཏུང་བ་ཁྲག་མ་གཏོགས་མི་ལོ་ཚར་དུས་དེ་འདྲའི་གི་ལུས་ངན་སློང་དགོས་པ་གི་དེ་འདྲེ་དང་གདོན་དང་གདོན་བགེགས་ཐམས་ཅད་ད་སྐུ་མཁྱེན་ང་ལྟོགས་གི་འདུག་ཚེ་འཚོ་ཐུབ་གི་མི་འདུག་ཁྱོད་ཀྱི་སྲོག་ལན་དགོས་ས་སྲོག་དེ་སྤྲད་རོགས་གྱིས། ཤ་ལན་དགོས་ས་ཤ་དེ་ལེན་རོགས་སྤྲད་རོགས་གྱིས་ཟེར་ནས་དེ་སྲོག་ལན་སྙོམས་མཁན་དེ་མང་པོ་ཅིག་སླེབས་འོང་འདུག་ད་མོ་བཙལ་ན་ཁྱོད་ལ། འོ་ག་ཤེད་ཀྱི་གནས་འདུག་གདོན་འདུག་ད་དེ་ན་ལ་གཏོར་མ་ཅི་ཞིག་འདྲ་ཅིག་གཏོང་ཤོག་མ་ངས་ཐོག་སེ་འདྲ་གྱིས་ཤོག་ཟེར་ཏེ་ཅི་ཅི་བ་རྒྱུ་མང་པོ་ཡོད་པ་ཡ། རྩིས་པ་ཐམས་ཅད་རྩིས་ལ་བབ་གི་རེད། མོ་བ་ཐམས་ཅད་མོ་ལ་བབ་གི་རེད། འོ་ད་དེ་སོགས་ཐམས་ཅད་འདྲ་བོ་རེད། དེ་ཟེར་སོགས་ཐམས་ཅད་ཆེད་དུ་ད་འཇིགས་པ་བྱས་ནས་གླུད་འདྲ་གཏོང་། དེ་འདྲ་བྱེད་དགོས་དེ་གནས་སྐབས་གནས་སྐབས་དེ་བུ་ལོན་འདྲ་བོ་དེ་ག་ད་ཁྱོད་རང་འདི་གི་ཚིམ་པ་གྱིས་ལ་ད་ས་ཡི་ཕྱོགས་འདི་མ་གནས་པ་བཞིན་དུ་སོང་ཞིག་གལ་ཏེ་མི་འགྲོ་ན་དེ་ནི་ད་ངས་ཁྱོད་ལ་དེ་ནི། མགོ་ཚ་བ་རྒྱག་ནས་གཏོང་དུ་སྐད་གི་ཡིན་ཟེར་ནས་བསྡིགས་བསྡིགས་ཕོད་བཞག་དུས་ད་ཁོ་རང་གཏོར་མ་འདྲ་ལག་རྒྱུ་དེ་ཟ་ནས་གནས་སྐབས་བུད། གནས་སྐབས་བུད་འགྲོ་དུས་འོ་ད་གདོན་ལས་གྲོལ་སོང་ནད་ལས་གྲོལ་སོང་ཟེར་ནས་ཡང་དེ་ཚེ་ཡང་གནས་སྐབས་གྲོལ་འོང་རྒྱུ་འདྲ་གྱི་ཡོད་བ་དེ་ཡུན་རིང་པོ་དེ་ཆོད་གི་མ་རེད། གང་ཡིན་ཟེར་ན་ཁྱོད་བུ་ལོན་ད་རུང་སོད་མི་ཚར་མེད་པ། ཁྱོད་ཀྱི་བསྡིགས་བསྡིགས་པོས་ང་ལ་རྒྱབ་རྟེན་གྱི་བླ་མ་ཡོད། ཡི་དམ་ཡོད། ཡི་དམ་ནང་ནས་དྲག་པོ་དྲག་རིགས་དྲག་ཚད་ཐམས་ཅད་ང་ལ་ཡོད། འདི་ཚོ་ཐམས་ཅད་རུབ་བརྒྱབ་ནས་ཁྱོད་ཀྱི་ཚེ་སྲོག་རྣམ་པར་བཀོད་པ་ད་རུང་འཕྲོག་དགའ་གི་ཡིན། མཐའི་རྒྱ་མཚོའི་ཕ་རོལ་ཏུ་མ་སོང་ན་ངས་ཁྱོད་ལ་ད་མགོ་བོ་ཚ་བ་རྒྱག་སྐད་གི་ཡིན་ཟེར་བསྡིགས་བསྡིགས་པོས་གཏོར་མ་འདྲ་སྤྲད་འོང་དུས་ད་ཁོ་རང་དེ་ལེན་ནས་དེ་གནས་སྐབས་བུད་འགྲོ་གི་ཡོད་ད། དེ་གནས་སྐབས་བུད་སོང་ཟེར་དེ་གནས་སྐབས་གདོན་ལས་གྲོལ་འགྲོ་གི་མ་གཏོགས་ཁྱོད་ཀྱི་སྲོག་ལན་སོད་ཡོད་མ་རེད། ད་སྲོག་ལན་སོད་མེད་དུས་ཁར་ཁྱོད་སྲོག་ལན་500་འཇལ་མི་དགོས་གི་རེད་ཡོད་མ་རེད་བ། འོ་དེ་དེ་འདྲ་ཡིན་དུས་ཙང་ནས་དེ་སོགས་ཐམས་ཅད་དེ་ཉམས་ཀྱིས་སླེབས་འོང་རྒྱུ་དེ་འདྲ་ཡིན་པ་གི་ཧ་དེ་གོ་ནས་དེ་བྱམས་དང་སྙིང་རྗེ་ཐམས་ཅད་ཨ་ཡིན་དུ་ཡིན། ང་གི་ཚུར་དགོས་པའི་དུས་སུ་སྲོག་ངས་འཕྲོག་ཟེར་ཤ་ངས་ཟོས་ཟེར། ད་ཁོ་རང་ཚེ་འཚོ་བའི་གི་དོན་དུ་ལ་ལས་ངན་བསགས་པར་བརྟེན་ནས་ལུས་ངན་ལེན། ལུས་ངན་བསགས་པའི་གི་དོན་དུ་ལ་ཁོས་སྲོག་འཚོ་ཚད་བཙུགས་པ་གི་བཟའ་བ་ཤ་མ་གཏོགས་བཏུང་བ་ཁྲག་མ་གཏོགས་གི་དེ་ཚེ་འཚོ་ཐབས། ལས་ངན་པ་དེ་དེ་འདྲའི་རིགས་ཚ་བ་ཅན་གྱི་ཧ་དེ་གོ། དེ་ནས་བྱམས་དང་སྙིང་རྗེ་གཉིས་ཀུན་ནས་བསླངས་ཏེ་ད་དེ་རིང་ང་གི་ཚེ་སྲོག་རྣམ་པར་ཤེས་པ་འདི་ཡིན་ན་ད་ཕངས་པ་མེད་པའི་ཆེད་དུ་གཏོང་བ་བྱ་གི་ཡིན་ཟེར་གྱི་ནས་འོ་ད་དེ་འདྲའི་ཞིག་གཏོང་རྒྱུ་ཅིག་དེ་ལ་འོ་ཁྱོད་ཀྱི་གོ་དོན་འདྲ་པོ་དེ་རེད་མ་གཏོགས་སྤྱོད་པའི་གི་ང་ལ་ཡི་དམ་ཡོད་རྒྱུ་ང་རྫིག་རྫིག་ཡོད་རྒྱུ་ཁྱོད་ཡོང་རྒྱུ་བསད་གི་ཡིན་ཟེར་ནས་དེ་ནས་ག་རེ་ཟེར་གི་རེད། ནད་པ་དེ་ལ་སྙིང་རྗེ་ཅིག་ཡིན་འདུག་ཞེས་ནས། དེ་ལ་སྲོག་ལན་སྙོམས་མཁན་ཤ་ལན་སྙོམས་མཁན་གྱི་སྡེ། ད་དེ་ལ་གནོད་བྱེད་ཀྱི་འབྱུང་པོ་ཟེར་གི་རེད་བ། དེ་སོགས་ཐམས་ཅད་ལ་སྡང་བ་བྱེད་པའི་དགྲ་བོ་ངོ་མ་ཅིག་རེད་ཟེར། ཞེ་སྡང་མེ་ལྟར་འབར་ནས་ཞེ་སྡང་རང་མཚན་པ་ཅིག་གི་སྟོབས་ཀྱི་སྒོ་ནས་ད་ལྟའི་སྤྱོད་པ་ཟེར་ན་སྤྱོད་ལུགས་ངོ་མ་རེད་བསམ། ཨ་བུ་དཔལ་སྤྲུལ་ཚང་གིས་གསུངས་སོང་བ་ནང་བཞིན་ཤོག་འོ་དེ་ཁྱེད་རྣམ་པ་ཀྱང་རྗེས་ཡོད་ཚོད་མེད་དེ། དེ་ནི་སྤྱོད་ལུགས་རེད་འགྲོ་གི། སྤྱོད་པ་ཕྱིན་ཅི་ལོག་པ་རེད། ཞེ་སྡང་རང་མཚན་པ་གི་ལམ་དུ་ཞེས་ཞུགས་ན། འགྲོ་ས་དེ་ནི་རྣམ་སྨིན་རྩུབ་པོ་དེ་ངན་སོང་མ་གཏོགས་འགྲོ་ས་རྩ་ནས་ཡོད་ནི་མ་རེད། དེ་ནི་ཆོས་བཞིན་གྱི་ཚད་ལྡན་འགྲོ་གི་མ་རེད། དམ་པའི་ཆོས་ཀྱི་ཉམས་ལེན་འགྲོ་གི་མ་རེད་བསམ་ནས་དེ་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་འདུག་རྒྱུ་དེ་དོན་དག་གཅིག་པ། དེ་འདྲའི་བྱམས་སྙིང་རྗེ་ཅན་གྱི་གནད་འགག་དེ་འདྲའི་དོན་དག་ཐུག་བསྡད་ཡོད་པ་ཅིག་གི་ནོར་འཁྲུལ་ཐམས་ཅད་ཀྱི་རྩ་བ་དེ་ང་ཚེ་ཐུང་དགོས་ཚད་ཀྱི་རྩ་བ་སུ་ལ་ཐུག་བསྡད་ཡོད། འདྲེ་འབྱུང་པོ་ཁོ་ལ་ཐུག་བསྡད་ཡོད་པ་དེ་མ་རེད། ཁོས་ང་ལ་ཚེ་ལན་སྲོག་ལན་ཉར་འདུག་དགོས་པའི་རྒྱུ་མཚན་དེ་ང་རའི་ནོར་འཁྲུལ་རང་གིས་བྱས་པ་དེ་དང་པོ་དེ་ཧ་གོ་བ་བྱས་ནས། རང་སྲོག་རང་ལ་མ་གཏོགས་མི་དབང་མཁན་དེ་ངས་འཕྲོག་བཅོམ་ག་ཚོད་བྱས་ཚར་ཡིན། རང་ཤ་རང་ལ་མ་གཏོགས་མི་དབང་མཁན་དེ་ངས་ག་ཚོད་བྱས་ནས་བཙན་པོ་དབང་ཡོད་བྱས་ཏེ་ཤ་གཞན་ཤ་ཟ་ཚར་ཡིན། གཞན་ཁྲག་འཐུང་ཚར་ཡིན། ཚེ་སྲོག་བདག་འཛིན་ག་ཚོད་བཅོམ་འཕྲོག་བྱས་ཚར་ཡིན། བེད་སྤྱོད་ལོངས་སྤྱོད་ག་ཚོད་བྱས་ཚར་ཡིན། དུས་ད་ལྟ་ཉི་མ་དེ་རིང་ཐུག་བར་དུ་དེ་སོགས་ཡར་དྲན་པ་བྱས་ཏེ་གནད་དོན་དེ་ཧ་གོ་བ་བྱས་ནས་དེ་བྱམས་དང་སྙིང་རྗེ་གིས་ཁོ་ལ་ཁག་ཅི་ཡོད། ཁོ་དགོས་དུས་ཁོས་ཉག་ལོས་ཡོང་། ཉག་བྱེད་པ་ལ་དངོས་གནས་བབ་པ་རེད། འོས་པ་རེད། བབ་འོས་ཡོད་པ་ཅན་དེ་ང་ལ་མི་ཉག་སུ་ལ་ཉག་བསམ་པ་འདྲ་པོ་ཅན་གྱི་ཧ་གོ་དོན་དེ་རྟོགས་སོང་ན། དེ་ནས་འདྲེ་དང་འབྱུང་པོ་བསད་འོང་དུས་ཁོང་ལ་ཞེ་སྡང་དྲག་པོ་ལངས་འདུག་དགོས་པའི་རང་མཚན་པ་དེ་མི་ཤི་ཐུབ་ཐབས་འདྲ་ཅིག་དང་། དེ་བྱམས་སྙིང་རྗེ་འདྲ་ཅིག་བསྟན་ནས་ཡར་བཤད་ཚ་འདྲ་པོ་དང་བསམ་མནོ་ཡོང་སྟངས་བཤད་ས་གི་ཅིག་བློ་གཏད་གཏད་ས་འདྲ་དེ་ནས། དེ་ནས་ཡ་ཨ་རག་ད་དེ་བྱམས་སྙིང་རྗེ་འདྲ་པོ་ཅིག་སྒང་ཆེ་ཐུག་ཆུང་ཐུག་གི་ལངས་ནས་ཡ་ལ་དེ་ནས་དེ་གཏོང་སྦྱིན་པ་གཏོང་དགོས་ཀྱི་ཡོད་རེད་བ། འདོད་པ་ཐམས་ཅད་ཡོངས་རྫོགས་བྱས། དེ་འདོད་པ་ཡོངས་སུ་རྫོགས་ཚར་སོང་ན་ད་ཁོ་བྲོས་འགྲོ་གི་རེད། དེ་ནས་ཅི། བྲོས་ཚར་སོང་ན་དེ་ཁོས་བཙོག་ལན་མྱངས་གི་མ་རེད། དེ་ཚེ་རིང་འགྲོ་རེད། བར་ཆད་ཐམས་ཅད་ད་བྲོས་ན་བྲོས་རྒྱ་བྲོས་ཀྱི་རེད། ཡང་བསྐྱར་རྗེས་མ་ཁྱོད་སྙག་ཡ་འོང་གི་མ་རེད། དེ་ཁྱོད་ཀྱི་བུ་ལོན་ཐམས་ཅད་ཚིམ་ཚར། ཁོ་འདོད་པས་ཚིམ་ཚར། བུ་ལོན་ཐམས་ཅད་ཡོངས་སུ་བྱང་ཚར་དུས་རྗེས་མ་མི་དེ་ཐུག་ན་ཡང་ཁྱོད་ལ་བུ་ལོན་སྙག་སོང་དོགས་པ་མེད་པ། སྙག་གི་མེད་པ་ང་སོ། བུ་ལོན་མ་སོད་བར་དུ་ག་དུས་ཐུག་ན་སྙག་གི་རེད་བ། དེ་ནི་ལོས་འཇགས། ནི་སྙག་དགོས་མཁན་སོ་སོས་བཟོ་ཚར་བ། འོ་དེ་རེད། དེར་དོན་དག་གཅིག་པ་རེད། གང་འདོད་པའི་ཡོ་བྱད་དང་། དེ་ཤ་དང་ཁྲག་དང་རུས་པའི་ཕུང་པོ་བཅོལ་ནས་ལོངས་སྤྱོད་གསུངས་དུས་ཙམ་ནས་ད་ཤ་འདོད་ལ་ཤ་གིས་ཚིམ་པ་གྱིས། ཁྲག་འདོད་ལ་ཁྲག་གིས་ཚིམ་པ་གྱིས། འོ་རུས་འདོད་ལ་རུས་ཀྱིས་ཚིམ་པ་གྱིས། ཁ་ཟས་མེད་ལ་ཟས་ཀྱིས་ཚིམ་པ་གྱིས། རྒྱ་གོས་མེད་ལ་གོས་ཀྱིས་ཚིམ་པ་གྱིས། ལག་ནོར་མེད་ལ་ནོར་གྱིས་ཚིམ་པ་གྱིས། ཅི་འདོད་པ་ཐམས་ཅད་ལ་ཚིམ་པར་གྱུར་ཅིག་ཚིམ་པ་ནུས་པའི་རང་བཞིན་དུ་གྱུར་ཅིག་བསམ་པ། འོ་བསམ་པ་དང་དམིགས་ཡུལ་གཉིས་ཀ། བསྔོ་བ་དང་སྨོན་ལམ་གཉིས་ཀ། རེ་བ་ཐམས་ཅད་དེའི་སྟེང་དུ་དེ་རྫོགས་པ་བྱེད་དགོས་ཀྱི་ཅིང་། འོ་ད་གཅོད་ཀྱི་གོ་གནས་ངོ་མ་འདྲ་པོ་དེ་རེད་འགི་དགོས་མ་གཏོགས་ཅི་ནད་པ་དེ་ལ་སྙིང་རྗེ་ཅིག་ཡོད་མདོག་ཞིག་དེ་ལ་གནོད་བྱེད་ཀྱི་འབྱུང་པོ་དེ་ལ་དགྲ་རང་བཏགས་ནས། ཅིག་སྙིང་རྗེ་གི་ཡུལ་ཞིག་ཅིག་ཞེ་སྡང་གི་ཡུལ་ཞིག་འོ་ད་ཆགས་སྡང་གཉིས་ཀྱི་ཡུལ་བྱས་ནས་གི་དེ་གི་བྱམས་པ་སྙིང་རྗེ་ཟེར་ན་འོ་ད་སོ་སོ་སྐྱེ་བོའི་རྒྱུད་ཀྱི་བྱམས་སྙིང་རྗེ་ཁོ་རང་དགའ་ཞིང་གུས་པ་ལྟ་བུའི་འདོད་ཆགས་ཅིག་རེད། འདོད་ཆགས་ཀྱི་ཡུལ་དུ་གྱུར་པ་དེ་སྒྲུབ་པ་རང་ཞིག་ལུས་ངག་ཡིད་གསུམ་གྱིས་སྒྲུབ་ཅི་ཐུབ་ཞིག་འོ་གནོད་སྦྱིན་དང་ཤ་དང་ཁྲག་གི་བུ་ལོན་ཡོད་མཁན་གྱི་གང་ཟག་ཐམས་ཅད་ལ་ནི་དེ་འདྲེ་དང་འབྱུང་པོ་ཟེར་བའི་མིང་ངན་གྱིས་བཏགས་ནས་དེ་དངོས་གནས་ཀྱི་སྒྲུང་ཞེ་སྡང་བྱེད་ས་གི་དགྲ་བོ་ཅིག་འཛིན། དེ་དགྲ་བོའི་ཡུལ་ཐམས་ཅད་ནི་ལུས་ངག་ཡིད་གསུམ་གྱིས་བཅོམ་ཅི་ཐུབ། དགག་ཅི་ཐུབ། དེ་དགག་སྒྲུབ་གཉིས་ཀྱི་ལས་ལ་འཇུག་ཚར་དུས་དེ་ཐར་པ་ཐམས་ཅད་མཁྱེན་རྒྱུ་ཕར་ཐོབ་རྒྱུ་ཕར་ཞོག་དེ་འཁོར་བ་བདེ་སྡུག་གཉིས་ལ་མཐུ་ཟག་རྫས་མ་ཚོགས་ཀྱང་འགྲོ་ས་གཏན་ནས་མེད་པ་དེ་གཅོད་ལུགས་རེད་གསུངས་ནས་བླ་མ་གསུང་ད་གསུང་དུ་འཇུག་དེའི་སྟོབས་ཀྱི་སྒོ་ནས་དེ་ལན་ཆགས་ཀྱི་བུ་ལོན་ཐམས་ཅད་གི་སུ་བྱང་། ལན་ཆགས་ཀྱི་བུ་ལོན་དེ་སྔའི་ཕན་ཆད་ཤ་ལན་ཁྲག་ལན་ལ་སོགས་པ་ཆགས་མེད་མཁན་གྱི་རིགས་ཡིན་ན་དེ་ཁྱད་པར་ཡོད་མ་རེད། ད་གཞན་དག་ཡུལ་ཐམས་ཅད་ནི་གཞན་ཡུལ་ཐམས་ཅད་ནི་རང་གི་ཕ་མ་རེད། གཞན་མཁན་ནི་རང་གི་བུ་རྒྱུད་རེད། མ་དང་བུ་ཡི་འདུ་ཤེས་ཀྱིས་མ་བསྒྲལ་བ་ནི་སྒྲོལ་བ་ཞིག་མ་གྲོལ་བ་ནི་གྲོལ་བ་ཞིག་མ་ཚིམ་པ་ནི་ཚིམ་པ་ཞིག་དགོས་ཀྱི་ཡོད་རེད་བ། འོ་ད་དེ་རེད། དེའི་སྟོབས་ཀྱི་སྒོ་ནས་དེ་ཚོགས་བསགས་སྒྲིབ་སྦྱོང་གཉིས་ཀ་གི་དེ་འདོད་པ་ཐམས་ཅད་ཡུལ་ཚིམ་ཚར་དུས་གང་ལ་དེ་ཚིམ་པའི་དགེ་རྩ་དེ་རང་ལ་ཐོབ། དེ་རང་ལ་ཐོབ་དགོས་པ་དེ་ལ་བརྟེན་ནས་རང་རྒྱུད་ཀྱི་སྒྲིབ་པ་རྣམ་གཉིས་བྱང་། དངོས་གྲུབ་རྣམ་གཉིས་ཐོབ། དངོས་གྲུབ་རྣམ་གཉིས་ཐོབ་དགོས་པ་ཐམས་ཅད་སྒྲིབ་པ་རྣམ་གཉིས་བྱང་དགོས་ཚེ་ཐམས་ཅད་མ་འོངས་པ་ན་མ་གྱུར་པའི་སེམས་ཅན་ཐམས་ཅད་ཡར་འདྲེན་པར་བྱེད་པའི་གི་དོན་དག་ཁོ་ནར་སོང་དགོས་པ་ཡིན་དུས་ཀུན་སློང་བྱང་ཆུབ་སེམས་ལས་མི་འདའ་བ་ཅིག་དགོས་ལ་འདའ་གི་མ་རེད་ཟེར་རྒྱུ་ཅན་གྱི་དོན་དག་དེ་འོ་དེར་ཐུག་བསྡད་ཡོད་པ་ཅིག་དེ་རེད། དེ་ནི་གནོད་འཚེ་དང་སྡུག་སྲན་ཐམས་ཅད་ཞི་གསུངས་རེད། ད་ཁོ་ལ་ཅི་དགོས་ཚད་ཐམས་ཅད་ཕར་རོགས་པ་ཅིག་ཤོད་དང་དེ་གནོད་འཚེ་ཞི་འགྲོ་གི་རེད་བ། དེ་ང་རང་ཚོ་འཇིག་རྟེན་མི་གཅིག་བསམ་བློ་བཏང་ན་དཔེ་དེ་དང་གཅིག་པ་རེད་གོ། མི་ཤེས་ཡ་ཐ་ཤལ་འདྲ་པོ་རྩ་ནས་མེད་པ། ཐ་འོ་མེད་པའི་གི་ཤི་ར་འོ་མེད་མཁན་པའི་གི་ད་གར་ཟེར་དགོས་རེད། འཇམ་ངན་འབུ་སྡུག་ཟེར་དགོས་ཀྱི་ཡོད་ན་འདྲ། གར་ཟེར་དགོས་རེད། ད་ཅི་ཡང་མེད་པའི་གི་མི་དེ་སོགས་ཐམས་ཅད་དེ་ནི་དེ། ཚུར་ལ་ཁོང་ཁྲོ་བྱེད་ཀྱི་འདུག་ཟེར། ཚུར་ལ་གནོད་འཚེ་སྐྱེལ་བྱས་ཤོག་ཟེར་ནས་ཕར་ལ་གནོད་ལན་ལ་གསུང་རེ་ཚ་གསུང་ལུགས་ཚ་གྲུབ་ལུགས་ཚ་མགོ་སྐོར་ཚ་ཨུ་ཚུགས་ལྟ་སྟངས་བྱེད། དེ་ཐུག་སོང་ན། དེ་མི་དཔའ་བོ་ཅིག་ཡིན་སྣང་ཤག་རང་གི་འཇོན་ཐང་ཆེན་པོ་ཅིག་ཡིན་སྣང་ཤག་དེ་ཡུལ་ཁམས་ཐམས་ཅད་དགྲ་ཡག་གི་ཡར་བསྐོང་། ཡུལ་ཁམས་ཐམས་ཅད་རང་གི་དགྲ་ཡག་ཞིག་ལྡན་གི་ག་ཚོད་ཡོད། ང་རང་ཚོ་མི་ཐམས་ཅད་དུ་ཐ་ཤལ་མེད་པའི་བློ་ཟད་མཐའ་སྡུག་པ་དེ་སོགས་ཐམས་ཅད་ཀྱི་ལས་སྟངས་ལ། དེ་མི་ཐ་ཤལ་ཡོད་མཁན་ཅིག་ཡིན་ན་རང་ལ་གནོད་འཚེ་བྱེད་མི་ཉུང་ཉུང་ཅིག་རེད། གལ་ཏེ་གཅིག་གཉིས་ཅིག་ཡོད་ན་དེ་ཚོ་སྐད་བཏང་ནས་ཁྱོད་ཅི་རེད་དྲིས་ཟེར། ཁྱོད་ཀྱི་འདོད་པ་ཅི་རེད་ཟེར། ཁྱོད་ལ་དགོས་རྒྱུ་ཅི་རེད་ཟེར། དེ་ཁོ་ལ་འདོད་རྒྱུ་ག་རེ་རེད། དེ་འདོད་པ་དེ་ཚིམ་པ་གྱིས་ཤོག་དང་། ཁོ་ལ་དགོས་རྒྱུ་ཅི་རེད་དགོས་ན་དེ་དགོས་པ་དེ་ཕར་སྤྲད་ན་སྤྲད་དགོས། ག་རེ་བྱས་ན་དེ་ཡོངས་རྫོགས་གྱིས་ཤོག་དང་། དེ་འདོད་པ་རྫོགས་ཚར་དུས་ཁོ་གྲོགས་པོ་བྱོས། དེ་ཁོའི་འདོད་པ་ཚིམ་ཚར་དུས་གང་ལ་ཁོ་བསམ་ནས་འགྱོ་ཚར་རེད། ཨོ། ངས་ཁོ་ལ་དེ་སྔའི་དཔེ་བརྗོད་མི་སྡུག་པོ་ཅིག་ཡིན་ནོ་ཤག་དེ་ཁོ་སྡུག་པོ་རེད་མི་འདུག་བ། ང་དགོས་པའི་འདོད་པ་ཐམས་ཅད་ཁོས་བསྐངས་སོང་། དགོས་རྒྱུ་ཐམས་ཅད་ཁོས་བསྒྲུབས་སོང་། ད་བསྒྲུབས་ཚར་དུས་ཨོ་ངས་ཕར་ལ་བཟང་པོ་ཅིག་མ་ཟེར་ན་ད་ང་ངོ་ཚ་གི་ཡ། མི་ངན་བཤད་ན་ངོ་ཚ་གི། རང་ངན་བཤད་ན་བཀའ་ཁྲིད་གི། ད་ནི་མི་བཟོ་ཨ་བསམ་པ་ལྟ་བུ་དེ་ཁོ་རང་རྒྱུད་ལ་གནོད་སེམས་ཐམས་ཅད་དང་གདུག་རྩུབ་ཐམས་ཅད་དེ་ཞི་ནས། གནོད་འཚེ་གི་བསམ་སྦྱོར་ཐམས་ཅད་བསམ་པ་ངན་པ་དང་སྦྱོར་བ་ནག་པ་ཐམས་ཅད་ཚང་མ་བཞག་ནས་དེ་གྲོགས་པོ་ཆགས་ཚར་རེད། དེ་ནི་དེ་ཐ་ཤལ་ཅན་གྱི་གང་ཟག་ཐམས་ཅད་དེ་འདྲ་འགྲོ་གི་ཡོད་རེད་བ། དེ་ཐ་ཤལ་ལྡན་པའི་གང་ཟག་ཐམས་ཅད་དགྲ་བོ་ཉུང་ཉུང་རེད། གལ་སྲིད་ཡོད་ནའང་ཐམས་ཅད་དགྲ་བོ་ཐམས་ཅད་འོ་གྲོགས་དུ་འགྱུར། གྲོགས་པོ་གྲོགས་མོར་འགྱུར་འགྲོ་རྒྱུ་ཅན་དེ་ཐ་ཤལ་མགོ་ནས་བཀོག་འགྲོ་གི་ཡོད་རེད། དེ་བསམ་པ་ཐམས་ཅད་རྫོགས་རེས་བྱེད། འདོད་པ་ཐམས་ཅད་གཏོང་རེས་བྱས་ནས་ཕར་གཏོང་ཚུར་གཏོང་བྱེད་འགྲོ་རྒྱུ་དེ་དེ་ལྟ་བུར་འཇོན་ཐང་ངོ་མ་དེ་རེད་ད། དེ་རྩོད་པ་ཐམས་ཅད་ཆོས་ཕྱོགས་དུ་ཞི་ཐུབ་པ། སྡིག་པ་ཐམས་ཅད་དེ་ཆོས་ཕྱོགས་ལ་ཞི་ཐུབ་པ་ཞིག་སུས་ཐོན་ན་ད་ཕོ་རང་གི་འཇོན་ཐང་ངོ་མ་དེ་རེད། དེ་ང་རང་ཚོ་དེ་མ་རེད་བ། ཁ་ཁ་ཅིག་ཡོད་ནི་ར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ནང་གི་རེད། ད་ཅི་ས་སྟེང་ཐམས་ཅད་སྐུ་གཡོག་ཏུ། དེ་ཉིད་བཀོལ་བས་ག་ལ་ལང་གསུངས་པ་རེད། དེ་ལག་མཐིལ་ཙམ་གྱི་རྡོ་པས་ནི་ས་སྟེང་ཐམས་ཅད་གཡོག་དང་འདྲ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། དེ་དགྲ་ཐམས་ཅད་རིམ་པ་བཞིན་དུ་བསད་དགོས་དགོས་སུ་མི་རབས་བཞིན་དུ་གསོད་ཤོག་དུ། དགྲ་སྐྱེ་ཡིན་གསོད་ཤོག་དུ། དེ་གི་འཁོར་སྡེ་བརྒྱད་ཡུལ་ལུང་པ་ཡོངས་རྫོགས་དེ་བསད་པ་ལ་བརྟེན་ནས་རང་གི་དགྲ་ཡ་བཟོ་ཚར་རེད། དེ་ནི་སྐྱེ་ཡི་དགྲ་བོ་སྐྱེ་ཡི་ཕར་བསད་ཡིན་མཛད་ནི་དེ་གི་རྒྱུ་རྐྱེན་བྱས་ནས་དགྲ་བོ་སྟོང་ཕྲག་གི་ཚུར་བཟོ་ཚར་རེད་བསགས་པ། དེ་དགྲ་བོ་ཐམས་ཅད་ག་དུས་རྫོགས་ཐུབ་ཀྱི་རེད། དེ་ནི་བསད་ཚོད་རྩ་ནས་མེད་པའི་ཡུལ་ཁམས་ཐམས་ཅད་དགྲ་གང་འགྲོ་གི་རེད། འོ་དེ་ལྟ་བུ་མ་ཡིན་པ་ཅིག་རང་སེམས་བསམ་པ་འདི་ལ་ཕར་བསྟུན་ཆོག་དུ། དེ་ཐབས་ཤེས་ཅིག་གི་སྒོ་ནས་སྐོར་ར་བརྒྱབ་ནས། དེ་སྐད་ཅིག་ཚིག་བཟང་པོ་ཅིག་གི་ཁ་གིས་བཤད་རྒྱུ་ཡིན་ན་འདྲ། ཁོ་ལ་དེ་དོན་བསམ་ནས་ཐོག་ནས་ཡིན་ན་བསླུ་བྲིད་རྒྱུ་ཅིག་དེ་འདྲ་ཅིག་ཐབས་ཤེས་བྱས་ན། དེ་འདོད་པ་ཐམས་ཅད་ཡོངས་རྫོགས་རེད་ཚར་དུས་གང་ལ་དགྲ་བོ་ཐམས་ཅད་དེ་དྲག་ཏུ་གྲངས་ཀ་ཡོད་པ། ཕ་ཡི་དུས་སུ་དགྲ་བོ་ཐམས་ཅད་བུ་ཐམས་ཅད་ཀྱི་སྐབས་སུ་ལ་གྲོགས་པོ་ཡོད་ན་མེད་ན་དེ་ཆགས་བསྡད། འོ་ན་ནིང་ཕན་ཆོད་ཀྱི་དགྲ་ཡ་ཡིན་ལྡན་གྱི་ད་ལོ་ཚུན་ཆོད་ཀྱི་གྲོགས་པོ་དང་གི་གཙོ་བོ་རེད་དེ། ག་སོ་ག་སོ་ཡོད་དེ། དགྲ་གཉེན་ཐམས་ཅད་ངེས་པ་མེད་ཚུལ་ང་སོ་ག་སོ་ག་སོ་བཤད་དེ། ཨ་བུ་དཔལ་སྤྲུལ་ཚང་ཡིན་ན་རེད། མཁན་པོ་ངག་དགའ་ཚང་ཡིན་ན་རེད། ཨེ་རེད། དེ་ནི་ཐམས་ཅད་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དོན་བསླུ་བ་མེད་པ་ངོ་མ་རེད། དེ་ཡིན་དུས་གནོད་འཚེ་དང་གདུག་རྩུབ་ཐམས་ཅད་རང་གིས་ཞི་འགྲོ་གི་རེད། དེ་གནོད་བྱེད་ཐམས་ཅད་མེད་ཚར་ན་རང་ཤི་རྐྱང་རེད། དེ་ག་ན་སོང་ན་གྲོགས་པོ་སུ་དང་ཐུག་ན་གྲོགས་པོ་རེད། སུ་དང་ཐུག་ན་གྲོགས་མོ་རེད། དེ་ནི་དེ་གྲོགས་པོ་གྲོགས་མོ་བསད་ནས་འགྲོ་ན་མི་དགའ་མི་ཤེས་ཀྱི་འགྲོ་ས་ཅི་ཡོད་ནི་མ་རེད་བ། འོ་དེ་ཁེ་བཟང་ཐམས་ཅད་རང་གི་རེད། ཚེ་འདི་ལ་བདེ་བ་རེད། ཚེ་ཕྱི་མ་བདེ་བ་རེད། བར་དོ་ལ་བདེ་བ་རེད། འདི་ཕྱི་བར་དོ་གསུམ་གྱི་བདེ་སྐྱིད་ཐམས་ཅད་དེ་དེ་ཐབས་ཤེས་གཉིས་ཀྱི་ཐོག་ནས་འོང་དུ་དགོས་རྒྱུ་གི་དོན་དག་དེར་ཐུག་བསྡད་པ་དེ་དེ་འདྲ་རེད། དེ་དུས་ལུས་ཟབ་མོའི་རྒྱལ་མཚན་གྱིས་བསྐོར་དང་གསུངས་འདུག་དེ་ནི་དེ་སོགས་ཐམས་ཅད་ད་ལུས་ཕངས་པ་མེད་པའི་ཡར་མཆོད་པ་བྱས་ཚུལ་གྱི་རྒྱུ་མཚན། ལུས་ཕངས་པ་མེད་པ་མར་སྦྱིན་པ་གཏོང་བའི་རྒྱུ་མཚན་གྱིས་བསོད་ནམས་ཀྱི་ཚོགས་ཐམས་ཅད་གཙོ་བོ་དེ་སོགས་ནས་ལུས་རྒྱལ་མཚན་འཇའ་ལུས་ཀྱི་ཤིག་བཞིན་གྱུར་པའི་གི་འབྲས་བུ་ཐམས་ཅད་ལུས་སྐུ་གཉིས་ཐོབ་བྱེད་གྱུར་པ་གི་འབྲས་བུ་ཚོགས་དེ་དེ་རེད། དེ་ཚེ་ལུས་སྲོག་གསུམ་གྱི་ནང་གཙོ་བོ་དེ་སྲོག་དང་ཚེ་དང་སྲོག་དང་ཟེར་བ་ཅན་གྱི་དེ་རེད། ང་རང་ཚེ་རྣམ་པར་ཤེས་པ་འདི་ལ་ཡང་ཕངས་པ་མེད་པ་བྱས་ནས་ཡར་མཆོད་པ་བྱས་ནས་གཏོང་། མར་སྦྱིན་པ་བྱས་ནས་གཏོང་། བར་དུ་ལན་འཇལ་བ་ཐམས་ཅད་བྱས་ནས་ཚིམ་པ་ཞིག་དགའ་དུས་དེའི་སྟོབས་ཀྱི་སྒོ་ནས་རང་དོན་ཆོས་སྐུ་རྟོགས་པ་དེ་དེའི་ཐོག་ནས་ད་མ་འཁྲུལ་རང་འཁྲུལ་ཆགས་འོང་རྒྱུ་ཅན། འོ་དོན་དག་དེ་རེད། དེ་ཡིན་དུས་སེམས་རྟོག་མེད་ཀྱི་ནི་ཆོས་སྐུར། དེ་ནས་གནས་འགྱུར་འགྲོ་གི་རེད་བསམ་དུས་རང་སེམས་དེ་དེ་མཆོད་སྦྱིན་བྱས་པའི་དགེ་རྩ་དེ་ཚོགས་བསགས་འདི་དེ་གི་རང་དོན་ཆོས་སྐུ་རྫོགས་བྱེད་བྱེད་འགྲོ་བ། ལུས་སྲོག་ད་དབང་པོ་ཤ་ཁྲག་ཕུང་པོ་ལ་སོགས་པ་ཐམས་ཅད་མཆོད་སྦྱིན་གཉིས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་དེ་ནི་ལུས་གཟུགས་སྐུ་རྣམ་པ་གཉིས་པོ་ཐོབ་བྱེད་བྱེད་པའི་ཚོགས་རྫོགས་འགྲོ་རྒྱུ་ཅིག་ཡིན་དུས་ཚོགས་གཉིས་ལྷུན་གྱིས་རྫོགས་འབྲས་བུ་སྐུ་གཉིས་ཐོབ་འགྲོ་གི་རེད་སོགས་རེད། དེ་ནས་མཐར་མཆོད་བྱ་དང་མཆོད་ཡུལ་སོགས་ཀྱིས་ནི་མཚན། གཟུང་འཛིན་གྱི་རྣམ་རྟོག་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སེམས་ཀྱི་གཤིས་ལུགས་འོད་གསལ་རྫོགས་པའི་ཆེན་པོ་རྫོགས་པ་ཆེན་པོའི་དབྱིངས་སུ་སྦྱངས་ནས། དེ་འཁོར་གསུམ་གྱི་ནི་མཚན་མ་དང་བྲལ་བའི་མ་བཅོས་གཉུག་མའི་ངང་དུ་ལ་ངལ་གསོ་བོ་གསུངས་པ། འོ་ད་ཡང་མཆོད་བྱ་ཐམས་ཅད་ནི་མཆོད་པས་མཉེས་པ་བྱས་ཚར། མར་སྦྱིན་པ་བྱ་བའི་ཡུལ་རྣམས་ཐམས་ཅད་ནི་སྦྱིན་པས་མཉེས་པ་བྱས་ཚར། འོ་བར་གྱི་ལན་ཆགས་ཐམས་ཅད་ནི་འཇལ་ནས་དེ་རིང་བུ་ལོན་ཐམས་ཅད་རང་གིས་སོད་ཚར་དུས་གང་ལ་བློ་བདེ་ཤིག་ཤིག་འདྲ་གྱིས། བུ་ལོན་ཉམས་མཁན་ཁོ་རང་ཡིན་ན་འདོད་པ་ཐམས་ཅད་ཡོངས་རྫོགས་ཤིག་བུ་ལོན་ཐམས་ཅད་ཚང་མ་ཚུར་རག་དུ་ཟེར་དུས་ད། བློ་བདེ་མོ་ཅན་གྱི་དེ་ང་ཚོ་འཇིག་རྟེན་ཐ་མ་པ་ལ་འོང་རྒྱུ་ཨེ་མི་ཡོད། དེ་རིང་སྒོར་མོ་གོ་རྡོ་རྒྱ་བུ་ལོན་རག་དུས་དེ་ཚེ་ཉིད་ཀྱི་དགའ་ཚོར་དེ་ཡོང་གི་རེད། དང་ཚུར་རག་རྒྱུ་དེ་རག་ན་བློ་བདེ་པོ་ཅིག་དེ་ཚེ་དེ་ཀུན་བྱུང་གི་རེད་བ། དེ་ནང་གི་ཞིག་དེ་རང་གི་ཉིད་ཀོ་བློ་བདེ་བའི་ངང་དུ་རེད། འོ་དེ་ནས་གློ་བུར་ལྷག་པའི་གི་མགྲོན་པོ་ཐམས་ཅད་ཡིན་ན་ཅི་དགའ་བ་ཅི་འདོད་པ་ཐམས་ཅད་དེ་རིང་དེ་ལྷག་རག་སོང་བ་རེད། ཁོ་རང་ལ་ལམ་འགྲོ་རྒྱུགས་ཟེར་གི་རེད་བ། ངས་སྐད་བཏང་ཡོད་མ་རེད། ཁོས་དམིགས་ཡུལ་བཟུང་ནས་ཅིག་ཆ་ཞིག་བཞག་ནས་སླེབས་ཚུལ་ཡོད་སྲིད་ཀྱི་རེད་དེ། དེ་མེད་སྲིད་ཀྱི་རེད། ཡོད་དང་མེད་པ་ཅི་ཡིན་ཀྱང་རང་དེ་མདོར་ན་ད་ཅི་ལམ་འགྲོ་རྒྱུགས་ཟེར་ན་འགྲིག་གི་མི་འདོད་པ་ཐམས་ཅད་ཡོངས་རྫོགས་ཤེས་ཚར་དུས་ཚོགས་བསགས་སྒྲིབ་སྦྱོང་གི་འབྲས་བུ་རང་ལ་རག་རྒྱུ་འདྲ་འདྲ་རེད། དེ་མཐར་ཐུག་ལ་ད་མཆོད་བྱ། མཆོད་བྱ་དེ་བདག་ལུས་ཚེ་སྲོག་སྲོག་གསུམ་ཟེར་ནས་ཚེ་ལུས་སྲོག་གསུམ་པོ་འདི་ཐམས་ཅད་ཡང་ད་བདག་མེད་པ་རང་བཞིན་མེད་པ་སྟོང་པ་ཉིད་དེ་རྟོགས་པ་དེ་རྟོགས་པའི་གི་གདེང་གི་ལྟ་བ་དེ་ལ་བརྟེན་ནས་དེ་སྤྱོད་པ་ཐམས་ཅད་ཀྱི་ད་སྤྱོད་ཚུལ་ཟེར་བའི་སྤྱོད་ཚུལ་ངོ་མ་དེ་དེ་ལ་བརྟེན་ནས་དེ་སྤྱོད་ནུས་ཀྱི་ཡོད་རེད་བ། བློས་གཏོང་བྱེད་ཐུབ་ཀྱི་ཡོད་རེད་བ། དེ་དེ་མ་རྟོགས་ན་ཟབ་མོ་སྟོང་པ་ཉིད་མ་རྟོགས་ན་དེ་བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་རེད། དེ་ཐབས་ཀྱི་ཆ་ནས་སོང་ན་རང་ལས་གཞན་གཅེས་པར་འཛིན་པའི་གི་ཡང་དག་པའི་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་ཡོད་ན་དེ་གཞན་དོན་དུ་རང་གི་ཚེ་ལུས་སྲོག་གསུམ་བློས་གཏོང་ཐུབ་ཀྱི་ཡོད་རེད་བ། དེ་ཤ་སྟག་པའི་གི་བྱམས་སྙིང་རྗེ་མེད་ན་དེ་བློས་གཏོང་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་དེ་སོགས་ཐམས་ཅད་ཀྱི་ཐབས་ཤེས་ཁྱད་པར་ཅན་ལ་བརྟེན་ནས་དེ་མཐར་མཆོད་བྱ་གི་བདག་ལུས་ཚེ་ལུས་སྲོག་གསུམ་ཡིན་ན་འདྲ། མཆོད་པ་བྱ་རྒྱུ་གི་ཡུལ་མགྲོན་པོ་རྣམ་པ་བཞི། ཡར་མཆོད་པའི་གི་ཡུལ། མར་སྦྱིན་པའི་གི་ཡུལ། བར་ལན་ཆགས་པའི་གི་ཡུལ། གློ་བུར་ལྷག་པའི་གི་མགྲོན་པོ་རྣམ་པ་བཞི་སོགས་ཀྱིས་དེ་ནི་མཚན། མདོར་ན་ཀྱི་འཁོར་གསུམ་གྱི་རྟོག་པ་ག་ལ་ཡང་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་དང་། སྐྱེས་ཀྱང་། མ་གཞི་འཁོར་གསུམ་འཁོར་བ་ནས་ཡ་གི་གི་ཐར་པ་ཐམས་ཅད་མཁྱེན་པའི་བར་དུ་ལ་འཁོར་འདས་གཉིས་ཀྱི་ནང་ལ་བདེན་པར་གྲུབ་པ་ངོ་མ་གྲུབ་པ་ཡང་རང་བཞིན་གྲུབ་པ་ཟེར་གཅིག་ཀྱང་མེད་པ་ལ་རང་གི་བདག་ལུས་ཚེ་སྲོག་གསུམ་པོ་ལ་སོགས་པ་གྲུབ་པ་ཅིག་ག་ལ་ཡོད། དེ་མེད་པ་རྟོགས་པའི་གི་རྒྱུ་དེ་ལྟ་བའི་གི་གཞི་བཟུང་ནས་མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་ཟེར། ད་སྤྱོད་པ་ཐམས་ཅད་ཁ་གི་རྟོགས་དེ་ཨེ་ཡོད་མི་ཡོད་མི་ཤེས་དེ་ཡོད་མདོག་བྱས་ནས་ད་འདོན་རྒྱུ་ཡོད་ན་མེད་ན་དེ་སོགས་ཡིན་པ། འོ་ད་དེ་འདྲའི་གི་རྟོགས་པའི་གི་གདེང་དང་ལྡན་པའི་སྒོ་ནས་དེ་གཏོང་དུ་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་རེད་བ། དེ་འདི་རྟོག་ཚོགས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སེམས་ཀྱི་གཤིས་ལུགས་འོད་གསལ་རྫོགས་པ་ཆེན་པོ་གསུངས། འོད་གསལ་རྫོགས་པ་ཆེན་པོ་ད་སེམས་ཉིད་རིག་རང་སེམས་རིག་པ་གཅིག་གི་རྩ་ལ་མགོ་ལ་ངོ་བོ་སྟོང་པ་དེ། དེ་ནི་ཀ་དག་ཆོས་སྐུ་ཆེན་པོ་རེད་བསྡད་པ། རང་གི་གསལ་བ་ནི་ཀ་དག་ལོངས་སྐུ་ཆེན་པོ་རེད་བསྡད་པ། ཐུགས་རྗེའི་ཁྱད་པར་ཐམས་ཅད་ནི་ཐུགས་རྗེ་སྤྲུལ་སྐུ་ཀ་ནས་དག་པ་གི་ཀ་དག་རྫོགས་པ་ཆེན་པོ་ཟེར་རྒྱུ་ཅན་དེ་ཡིན་པ་ལ་ཡིན་པ་བཞིན་དུ་ངོ་སྤྲད་ཐག་ཆོད་གདེང་ཐོབ་བསྡད་པ་ཅན་གྱི་དེ་ཐག་ཁྲིགས་སེ་ཆོད་པའི་ཁྲེགས་ཆོད་རྫོགས་པ་ཆེན་པོ། མདོར་ན་ཀ་དག་དང་ཁྲེགས་ཆོད། ཡུལ་ཡུལ་ཅན་གཉིས་ཀྱི་རྫོགས་ཆེན། འོ་ད་དེ་འདྲའི་གི་ལྟ་བའི་གི་གདེང་དང་ལྡན་པའི་སྒོ་ནས་དེ་འཛིན་པ་ཐམས་ཅད་དང་བྲལ་ཞིང་། དེ་ནི་ཀ་དག་རྫོགས་པ་ཆེན་པོའི་གི་ཉམས་ལེན་དེ་ཁྲེགས་ཆོད་ཀྱི་རྟོགས་པ་ལས་མ་འདའ་བའི་སྒོ་ནས་དེ་གནད་ཅི་ཐུབ་བྱས་ནས་ད་སྐར་མ་གཅིག་གཉིས་གཉིས་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ལ་ག་ཚོད་ཐུབ་ཐུབ་ཀྱི་དེ་ཉམས་ལེན་བྱས་ནས་དེ་འདྲ་བྱས་ནས་བཞག་དགོས་ཀྱི་རེད་བསམ་རེད། མཐར་ཐུག་གི་དེ་ག་ད། ཤེས་རིག་གི་དམིགས་པ་ཟེར་ན་འདྲ། ད་མཆོད་བྱ་མཆོད་བྱེད་མཆོད་ཡུལ་མཆོད་པ་བྱེད་པ་པོ་གི་མཆོད་པའི་ལྷ་མོ་རྣམས་དང་དེ་གི་མཆོད་སྡོང་མཆོད་ཚུལ། དེ་ཐུགས་དགྱེས་པ་སྐོང་བ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བྱེད་ལས་རྣམ་པ་དབྱིབས་དང་ཁ་དོག་གི་རྣམ་པའི་ཚུལ་དུ་དམིགས་དགོས་པ་དེ་སོགས་ཐམས་ཅད་ནི་ཤེས་རིག་རེད་བསྡད་ཡོད་རེད། ཤེས་རིག་གི་ཉམས་ལེན་རེད། ཐུག་ས་ཤེས་རིག་ཐུག་བསྡད་ཡོད་རེད། མཐར་ཐུག་རྫོགས་རིམ་མི་དམིགས་པའི་སྟེང་དུ་ཟེར་རྒྱུ་དེ་ནི་མཐར་ཐུག་རྫོགས་པ་ཆེན་པོ་རྫོགས་རིམ་ཤེས་དམིགས་ཀྱི་སྟེང་དུ་ལ་ད་ད་ལྟ་ཀ་དག་ཁྲེགས་ཆོད་དང་། ཀ་དག་ཁྲེགས་ཆོད་གཉིས་ཀྱི་དེ་ནི་ཉམས་ལེན་གྱི་སྟེང་དུ་ལ་ད་ག་ཚོད་གནས་ཐུབ་ཐུབ་བྱེད་དགོས་ཀྱི་ཅན་དེ་མཐར་ཐུག་གདོང་ས་དེ་དེ་རྫོགས་རིམ་རྫོགས་པ་ཆེན་པོ་མ་གཏོགས་དེ་འགྲོ་ས་མེད་མུས་ཅིག་དེ་འདྲ་ཡིན་དུས་ཉམས་ལེན་ཐམས་ཅད་དེ་ལས་མི་འདའ་བ་བྱས་ནས་དེ་དེ་སྟེང་། ཁམས་སྐྱོང་ཡོད་མེད་ལ་སོགས་པ་ནུས་ཚོད་ག་ཚོད་ཡོད་མེད་ལ་སོགས་པ་དེ་སོགས་ཐམས་ཅད་དུ་བསྟུན་ནས་དེ་ཉམས་ལེན་བྱས་ནས་རྣལ་འབྱོར་པ་ད་རང་ལ་རག་ལས་པ་ཡིན་རྒྱུ་དེ་རང་གིས་རང་ལ་དེ་འདྲ་བྱས་ནས་དེ་ཉམས་ལེན་བྱེད་དགོས་ཀྱི་རེད་བསམ་ནས། འོ་ད་དེ་སོགས་ཐམས་ཅད་ཀྱིས་ད་གཅོད་ཀྱི་དམིགས་རིམ་ལུགས་བཞིན་དེ་བསྡུས་བསྡུས་བྱས་ནས་དེ་ནས་མར་ལ་འགྲོ་རྒྱུ་ཅིག་དེ་རེད། དམིགས་རིམ་ཟུར་དུ་བསྟན་དགོས་རྒྱུ་རེད་གོ། གཙོ་བོ་དམིགས་རིམ་དེ་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་གཏེར་གཞུང་གི་འདི་ན་ལ་ད་ལུགས་བཞིན་ཁོ་རང་སླེབས་ཡོང་རེད་བ། དེའི་ནང་ནས་ཡང་བསྐྱར་གཅིག་སླེབས་ཡོང་དགོས་རེད་ད། འོ་ད་གཏེར་གཞུང་གི་ནང་ལོགས་ནས་གཏེར་ཚིག་ག་འདྲས་གསུངས་འདུག་ཟེར་ན། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་ཕཊ་གསུངས། ཁ་ཐུང་གོང་ནས་གསུངས་སོང་། འཇམ་དབྱངས་མཁྱེན་བརྩེ་དབང་པོ་གསུངས། ཕཊ་ཟེར་བ་གཅིག་བརྗོད་པ་དེ་གིས་རང་གི་ཚེ་སྲོག་རྣམ་པར་ཤེས་པ་འདི་འོད་དཀར་པོ་ཐིག་ལེ། འོད་ཐིག་ལེ་དཀར་པོ་གི་རྣམ་པ་ཅན་ཆད་མ་འགྲོ་ཟིན་མ་དང་ཆང་མ་འགྲོ་ཟིན་མ་དང་ནམ་མཁའི་གི་ལྗོངས་སུ་འཐེན། ལྗོངས་སུ་འཐེན་པ་སོགས་མེ་ཡི་སང་ཨེ་མི་ཐེ། འོ་ད་དེ་དེ་དེ་རེད། ཕཊ་ཟེར་ནས་ཚེ་ལུས་རྣམ་པ་སོགས་པོ་ཚེ་ལུས་སྲོག་གསུམ་གྱི་ནང་ནས་ཚེ་ལུས་གཉིས་པོ་དེ་ཁ་བྲལ་ནས་ཚེ་སྲོག་རྣམ་པར་ཤེས་པ་དེ་འོད་དཀར་པོའི་རྣམ་པ་ཅན་དུ་ནམ་མཁའ་ལ་ལྗོངས་སུ་འཐེན་པ་མེ་ཡོང་གི་དེ་གིས་ལུས་གཅེས་འཛིན་བོར་བས་ཟེར་ཏེ་དུས་ད་ལྟ་བར་དུ་ཚེ་ལུས་སྲོག་གསུམ་འདི་དག་ཐམས་ཅད་གཅེས་པར་རྐྱང་རྐྱང་འཛིན་པའི་བདག་འཛིན་མ་རིག་པ་འདི་གི་རྩ་བ་བྱས། བདག་ལུས་ཚེ་སྲོག་གསུམ་པོ་འདི་ལ་གཅིག་ཕན་ན་བསམ་ནས་མི་དགེ་བཅུ་བསགས། འདི་ལ་ཕན་པའི་ཆེད་དུ་ཡིན་ཟེར་ནས་མཚམས་མེད་ལྔ་བྱས། ངོ་ཚ་འཇིགས་སྐྲག་ཐམས་ཅད་ཚང་མ་བློས་བཏང་ནས། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཚང་མ་བློས་བཏང་ནས་བདག་ལུས་ཚེ་སྲོག་གསུམ་པོ་འདིའི་དོན་དུ་ཡིན་ཟེར་བྱས་ནས་དུས་ད་ལྟ་བར། དེ་ནས་ང་རང་ཚོ་གི་འབྲས་བུ་འཁོར་བ་ལ་འཁྱམས་ཏེ་སྡུག་བསྔལ་འཁོར་གསུམ་འཁོར་བ་སྡུག་བསྔལ་ལྡན་པའི་གི་ཡོ་ལང་འདི་ལ་ལོངས་སྤྱོད་བསྡད་པ་ཅིག་ཨེ་མི་རེད་དེ། དེའི་དོན་དག་དེ་ཧ་དེ་གོ་དུས་ལུས་གཅེས་འཛིན་དེ་བོར་སོང་བ་རེད། དེ་ནི་ལུས་གཅེས་འཛིན་བོར་སྟངས་དེ་ཚེ་ལུས་ཁ་བྲལ་བཞག་གི་ཡོད་རེད་བ། ཚེ་ལུས་ཁ་བྲལ་ཟེར་རྒྱུ་ཅན་དེ། ལུས་དེ་རོ་བཟོ་བཞག་གི་ཡོད་རེད། གང་ཡིན་ཟེར་ན་ཡར་འགྱེལ་དགོས་ཀྱི་རེད། མར་ཕུད་དགོས་ཀྱི་རེད། ཕུད་སྟངས་དེ་ག་ནས་བཟོ་དགོས་རེད་ཟེར་ན་ལུས་དེ་ཚེ་རྣམ་པར་ཤེས་པ་དེ་འོད་དཀར་པོའི་རྣམ་པ་ཅན་དུ་ལྗོངས་སུ་ནམ་མཁའ་ལ་བསྟན་བཞག་རེད། དེ་བསྟན་ཚར་དུས་ཚེ་དང་ལུས་གཉིས་ཚེ་ལུས་གཉིས་པོ་ཁ་བྲལ་ཚར་རེད། དེ་བོར་བས་ན་དེ་ནི་གཅེས་འཛིན་ལུས་གཅེས་འཛིན་བོར་བས་ན་ཟེར་གཅེས་པར་འཛིན་པའི་བདག་འཛིན་དེ་བཅད་པའི་ཆེད་དུ་ལ་དེ་ཁ་བྲལ་དགོས་ཀྱི་ཆེད་དེ་ཡིན་དུས་བོར་བས་ན་ལྷ་ཡི་བདུད་དེ་འཁྱམས་འགྲོ་གི་རེད་གསུངས་ཏེ། ད་ང་རང་ཚོ་ལ་དེ་ནི་བདུད་བཞི་ལ་མགོ་འཐོམས་ནས་བདུད་བཞི་ཞིག་རང་གི་གཡོག་རྒྱུག་དུས་ད་ལྟ་བར་དུ་འཁོར་བསྡད་ཡོད་རེད། ད་གཅོད་བྱ་གཅོད་བྱེད་གཅོད་ཡུལ་སྐབས་སུ་འདུལ་བྱ་འདུལ་བྱེད་འདུལ་བྱེད་ཟེར་བཤད་འོང་དུས་གཙོ་བོ་གཅོད་པ་དེ་འདུལ་བྱ་གཅོད་པ་དེ་བདུད་བཞི་ཟེར་རྒྱུ་དེ་རེད། བདུད་བཞི་ནི་ལྷ་ཡི་བུ་ཡི་བདུད། འཆི་བདག་གི་བདུད། དེ་ཕུང་པོ་ཡི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད་ཟེར་ནས་ད་བདུད་བཞི་པོ་དེ་རེད་བ། ད་བདུད་རྣམས་ཀུན་གྱི་རྩ་བ་དེ་ད་ཉམས་ཕྲན་རྩད་ནས་གཅོད་པ་དོན་གྱིས་གཅོད་ཟེར་རྒྱུ་འདྲ་བོ་དང་། བདག་འཛིན་རྩད་ནས་གཅོད་པ་དོན་གྱིས་གཅོད་ཟེར་གྱི་ཡོད་པ་དང་། ཉམས་ཕྲན་དང་བདག་འཛིན་གཉིས་དོན་དག་གཅིག་པ་རེད། བདག་འཛིན་དང་མ་རིག་པ་གཉིས་པོ་དེ་དོན་དག་གཅིག་པ་རེད། མ་རིག་པ་དང་ད་ལྟ་ནི་ཉོན་མོངས་པའི་བདུད་ཟེར་རྒྱུ་ཐམས་ཅད་གཅིག་པ་གཅིག་ཟེར་རེད། རྩ་བ་མ་རིག་པའི་གི་ཉོན་མོངས་པའི་བདུད་དེ་ལ་བརྟེན་ནས་འདོད་ཆགས་ཟེར་གྱི་སྒྲུབ་མཁན་གྱིས། ཞེ་སྡང་ཟེར་ནས་དགའ་མཁན་གྱི། འདོད་ཆགས་ཟེར་ནས་རེ་མཁན་གྱི་རེ་བ་ཅན་གྱི། ཞེ་སྡང་ཟེར་ནས་དོགས་པ་ཅན་གྱི་དེ་སླེབས་འོང་གི་ཡོད་རེད། དེ་རེ་དོགས་གཉིས་ཀྱི་རྗེས་སུ་འདུག་ཚར་དུས་དེ་ནི་རེ་བའི་རྗེས་སུ་རྒྱུག་ན་འདོད་ཆགས་བྱས་ནས་ཡུལ་ཐམས་ཅད་སྒྲུབ་ཡོང་གི་རེད། སྒྲུབ་པ་བྱས་ནས་སྡུག་སྡིག་པ་ཐམས་ཅད་བསགས་ཡོང་རེད། འོ་དེ་ནས་དོགས་པ་གི་སྟེང་དུ་ལ་ཞིག་དེ་ནས་ཞེ་སྡང་དུ་སྐྱེ་འོང་རེད། ཞེ་སྡང་གི་རྗེས་སུ་རྒྱུག་ཚར་དུས་ཞེ་སྡང་ཡུལ་ཐམས་ཅད་དགག་པ་རྐྱང་རྐྱང་བྱས་ནས་དེ་སྡུག་སྡིག་པ་བསགས་འོང་གི་ཡོད་རེད་བ། འོ་དེ་སོགས་ཐམས་ཅད་ཡིན་དུས་དེ་སོགས་ཐམས་ཅད་ཀྱི་རྩ་བ་གཅོད་པ་ངོ་མ་དེ་རེད་ད། ད་ལྟ། བདུད་རྣམས་ཀུན་གྱི་རྩ་བ་དེ་ཉོན་མོངས་པའི་བདུད་དེ་རེད། དེ་ལ་བརྟེན་ནས་དེ་བྱང་འགག་པ་ཅན་གྱི་ཉོན་མོངས་པའི་བདུད་ལ་བརྟེན་ནས་དེ་ཕུང་པོའི་བདུད་སླེབས་ཡོང་གི་ཡོད་རེད། ཕུང་པོའི་བདུད་དེ་སླེབས་ཚར་དུས་འཆི་བདག་གི་བདུད་ངེས་པར་དུ་སླེབས་ཀྱི་རེད། ང་རང་ཚོ་བཤད་ཀྱི་ཡོད་པ། ཕུང་པོ་ལུས་དེ་སུ་གི་མིའི་ལུས་དེ་བཤད་ན་འདྲ་སུའི་ལུས་དེ་བཤད་ན་ཚུར་སྐྱེ་བ་ལེན་རྒྱུ་ཞིག་དེ་ཕར་ཤི་བའི་དོན་དུ་རེད། ཕར་ཤི་ཚད་ཐམས་ཅད་དེ་རྗེས་མ་ཡང་བསྐྱར་ཚུར་སྐྱེ་བའི་དོན་དུ་རེད། སྐྱེ་ཤི་གཉིས་པོ་དེ་ཁ་སྐོར་རེ་བྱས་ནས་འཁོར་གསུམ་འཁོར་བ་འཁྱམ་ཚུལ་གྱི་འཁྱམ་ཚུལ་ཁོ་རང་དེ་རེད། དེ་ང་ཚོ་ང་རང་ཚོ་འདྲ་དུས་ད་ལྟ་བར་དུ་སྐྱེ་འཆི་གཉིས་རེས་མོས་བྱེད་དགོས་དུས་སྐྱེ་འཆི་གཉིས་ཀྱི་ནང་སྐྱེ་རྒྱུ་གི་ལས་དེ་ད་བྱས་ཚར་རེད། ད་ལས་ལ་བྱ་རྒྱུ་ལྷག་མ་དེ་འཆི་རྒྱུ་དེ་ལྷག་བསྡད་ཡོད་རེད། འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་ཟེར་བཤད་འདུག་གི་དེའི་ཐོག་ནས་དེ་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་ལྟ་བུའི་དེ་འཆི་བདག་གི་བདུད་རང་བཞིན་གཅིག་གི་ཉོན་མོངས་པའི་བདུད་ལ་བརྟེན་སླེབས་བསྡད་ཡོད་རེད། འཆི་བདག་གི་བདུད་དེ་སླེབས་ཚར་ན་ཕུང་པོའི་བདུད་ཟེར་འདུག་བདེ་སྡུག་གཏོང་རུང་ཅིག་ཏོག་ཙམ་ཟ་སྙིང་བྱས་ན་ན་འགྲོ་མི་ཅིག་འགྲོ་སྙིང་འདུག་བསྡད་བྱས་ན་ཤི་འགྲོ་མི་ཅིག་གི་ཕུང་པོ་བདུད་ཟེར་མཁན་ཅན་གྱི་དེ་ནས་ཅིག་སྤྲད་དུ་འཛིན་དུ་དགོས་མཁན་ཅིག་དེ། དེ་འདྲ་ཅིག་སླེབས་འདུག་གི་རེད། དེ་ལ་བརྟེན་ནས་ཕུང་པོའི་བདུད་དེ་སླེབས་ཚར་དུས་ཕུང་པོ་ལ་བཟང་པོ་དང་ངན་པ་དང་དེ་ནས་མིང་དང་དོན་ཐ་སྙད་དང་དོན་དང་ཐ་སྙད་ལ་སོགས་པ་མང་པོ་ཅིག་ལྷ་ཡི་བདུད་བུའི་བདུད་ཟེར་ནས་ལྷ་ཡི་བུའི་བདུད་ཟེར་ནས་ད་རྣམ་གཡེང་བྱས་ནས། ཕྱིན་ཅི་ལོག་པ་ཅིག་ལ་མགོ་འཁོར་ནས་དེ་ད་ལྟ་རྣམ་གཡེང་རྐྱང་རྐྱང་བྱེད་རྫས་རྒྱུ་ཡོད་ཚད་ཐམས་ཅད་ལྷ་ཡི་བུའི་བདུད་རེད་དེ་ཡོད་རེད། དེ་འདི་ད་ལྟ་ང་ཚོ་ལུས་གཅེས་པར་འཛིན་བསྡད་རྒྱུ་ཅན་གྱི་ལུས་གཅེས་འཛིན་དེ་ལ་རྣམ་པ་དེ་ཡོད་རྒྱུ་ཆ་དེ་བཟུང་སོང་ནས་ད་དེ་འཇིག་རྟེན་ཁོ་ལ་ཁོ་ཡི་རྟོགས་མེད་པའི་གི་རྫས་ངན་36་རེད། དེ་ལ་ཡོང་གི་གཙང་ཤོས་དེ་ཡིན་ནོ་ཤ། མི་རྟག་པ་དེ་རྩ་ཚིག་ཟིན་པ་ལས་ཀྱང་མི་རྟག་པ་ཡིན་འདི་རྟག་པ་ཅན་པོ་དེ་ཡིན་ནོ་ཤ། དེ་དེ་འདྲའི་ཕྱིན་ཅི་ལོག་པའི་བློ་སྟོང་སྡེ་རྟག་བདག་རྣམ་པ་བཞི་གི་རྣམ་པ་ཅིག་གྱེན་དུ་ཅིག་ཕྱིན། འོ་ད་དེ་འདྲའི་ཡིན་ན་ཡང་དེ་མགོ་འཐོམས་ནས་དེ་འཁྲུལ་འགྲོ་གི་ཡོད་ར། ཕོ་མགོ་མོ་ལ་འཐོམས། མོ་མགོ་ཕོ་ལ་འཐོམས་ནས་དུས་ད་ལྟ་བར་དུ་དེ་ལས་ཐམས་ཅད་དེ་ན་ཤོར་ཟད་འགྲོ་རྒྱུ་ཡོད་པ་ཡིན་དུས། སྡིག་པ་ཐམས་ཅད་དེ་ནས་བསགས་འོང་གི། བསོད་ནམས་ཐམས་ཅད་དེ་ན་ཟད་ཤོར་གི་ཡོད་རེད། དེ་སོགས་ཐམས་ཅད་ད་མགོ་འཐོམ་ས་ཞེས་པའི་ལྷ་ཡི་བུ། དེ་ལྷ་ཡི་བུ་གི་བདུད་ཐམས་ཅད་དེ་ནི་འདི་ཚར་འགྲོ་གི་རེད་བསམ། ལུས་གཅེས་འཛིན་དུ་བོར་ནས། སེམས་རྣམ་པར་ཤེས་པ་ཅུང་ཟད་ནམ་མཁའི་ཀློང་དུ་འཕེན། ཕུང་པོ་གཅེས་པར་འཛིན་པ་ལྷ་ཡི་བུ་ཡི་བདུད་དུ་བཅས་པ་ཐམས་ཅད་དེ་ཕུང་པོ། ད་གཟན་དུ་ཤོར་ནས་གཟན་ཟེར་དུས་ཟ་རྒྱུ་ཅན་རིགས་ཡར་མཆོད་རྫས་མར་ཞི་རྫས་གཟན་དུ་ཤོར་འགྲོ་གི་ཡོད་པ་ཡིན་དུས་ད་དེ་གི་དེ་ནི་ཕུང་པོ་གཟན་དུ་ཤོར་བ་ཤི་སྐྱོ་ཟེར་རྒྱུ་ཅིག་དེ་ཡིན་དུས་ལྷ་ཡི་བུ་ཡི་བདུད་དེ་བཅོམ་ཚར་སོང་བ་ཅིག་དོན་དག་དེ་རེད། ལྷ་ཡི་བུ་དེ་བྱང་སོང་རེད། སེམས་ཚངས་པའི་སྒོ་ནས་གཡས་ན་འཐེན་ཟེར། སེམས་རྣམ་པར་ཤེས་པ་ཧོ། རིག་པ་ཧཱུྃ་ཡིག་ཐིག་ལེ་དཀར་པོ་ཆེ་མ་དྲགས་སྲིང་མ་ཙམ་ཆུང་མ་དྲགས་སྲིང་མ་ཙམ་ནམ་མཁའི་ཀློང་སོགས་ལ་གཡས་ལ་ཅུང་ཟད་འཐེན་སོང་བ། འཐེན་དེ་ཡོད་པ་ཅིག་ཕེག་ཟེར་དུས་གང་བསྟན་རྒྱ་སོང་བ། ལུས་སེམས་ཁ་བྲལ་རྒྱ་སོང་བ། འོ་དེ་རེད། གཡས་ལ་འཐེན། དེ་འཐེན་ཚར་དུས་འཆི་བདག་གི་བདུད་ཀྱང་ཟེར་དུས། ང་འཆི་འོང་བསམ་པའི་གི་དོགས་པ་ཅན་གྱི། མི་འཆི་ན་བསམ་པའི་གི་རེ་དོགས་ཞིག་བསྡད་ས་ཅིག་འཆི་བདག་གི་བདུད་ཟེར་ཕྱིན་གྱི། ད་དེ་རིང་འཆི་བདག་གི་བདུད་ལ་འཇིགས་སྐྲག་ཞིག་འདུག་ས་ཅིག་དེ་རིང་འཇིགས་པ་སྐྲག་པ་གཏན་ནས་མེད་པའི་སྒོ་ནས་དེ་རང་གི་རང་སེམས་ཁ་བྲལ་དགོས་པ་ཅན་རེད། ད་དེ་སྔའི་བར་དུ་སྐྲག་སྐྲག་བྲོས་བྲོས་གཉིས་པོ་དེ་རིང་སྐྲག་མི་དགོས་པ་དང་དུ་དངོས་སུ་བླངས་ནས་དེ་འཆི་བདག་གི་བདུད་དེ་བཅོམ་དགོས་རྒྱུ་ཅན་རེད་གསུངས་པ་ཅིག་དེ་རེད། ད་བདུད་བཞི་པོ་དེ་འདུལ་སྟངས་དེ། སེམས་ལུས་གཉིས་པོ་ཁ་བྲལ་ཏེ་ཕུང་པོ་གཟན་གྱིས་ཤོར་དགོས་པ་དེ་གི་ལྷ་ཡི་བུ་བདུད་དེ་ཆགས་འགྲོ་གི་ཡོད་རེད། ཕུང་སེམས་གཉིས་པོ་དེ་གར་ཟེར་གི་རེད་ད། གཟུགས་ཤེས་གཉིས་པོ་དེ་ཁ་བྲལ་ཡོང་དུས་ཀ་ནས་དེ་འཆི་བའི་བདུད་དེ་དེ་ནས་རྒྱལ་བཅོམ་འགྲོ་གི་ཡོད་རེད་གསུངས་པ་རེད། བདུད་བཅོམ། བདུད་བཅོམ་ཚར་དུས་ཀྱི་རང་གི་ཚེ་སྲོག་རྣམ་པར་ཤེས་པ་ཐིག་ལེ་དཀར་པོ་སྲིང་མ་ཙམ་པ་དེ་ནི་སླར་ཡོངས་སུ་གཅིག་འགྱུར་འགྲོ་དུས་དེ་མ་གཅིག་ཁྲོས་མ་ནག་པོའི་སྐུར་གྱུར་གསུངས་པ་དེ་ཁ་སང་བཤད་སོང་བ། འོ་དེ་རེད། ཁྲོས་མ་ནག་པོའི་སྐུ་ཡར་གྱུར། དེ་གཡས་ཉོན་མོངས་བདུད་འཇོམས་གྲི་གུག་གིས་གསུངས་རེད། ད་ཁྲོས་མ་ནག་པོ་རེད་ཚར་དུས་ཁྲོས་མ་ནག་པོའི་ཕྱག་གཡས་པའི་ནང་ལ་ཤེས་རབ་ཀྱི་དེ་ནི་རྡོ་རྗེ་ཡུ་བ་ཅན་གྱི་གྲི་གུག་འཛིན་ཏེ་ཡོད་པ་དེ་རེད། དེ་གི་ཉོན་མོངས་པའི་གི་བདུད་དེ་བདུད་རྣམས་ཐམས་ཅད་རྩ་བ་དེ་ཉོན་མོངས་བདུད་དེ་ད་དེ་བཅོམ་ཟེར་རྩད་ནས་གཅོད་བྱེད་གྱུར་པའི་ཤེས་རབ་ཀྱི་རལ་གྲི་ཟེར་ནའང་སྐྱེས་པ་རེད། ཤེས་རབ་ཀྱི་དེ་ནི་ག་རེ་ཟེར་དགོས་རེད། འོ་གྲི་གུག་ཟེར་ན་དེ། དེ་མ་གཅིག་ཁྲོས་མ་ནག་པོའི་ཕྱག་གཡས་ལ་བསྣམས་ཏེ་ཡོད་པའི་གི་ཤེས་རབ་ཀྱི་རལ་གྲི་གྲི་གུག་དེ་གི་དེ་ནི། ཉོན་མོངས་ཀྱི་བདུད་འཇོམས། གྲི་གུག་གིས་གཟུགས་ཕུང་པོའི་བདུད་ཀྱང་ཐོད་པ་བྲལ་ཡིས་གསུངས་པ་ཅན་གྱི་ཡིན་དུས། དེ་ཤེས་རབ་ཀྱི་རལ་གྲི་ཡོད་བསྡད་པ་དེ་ཉོན་མོངས་པའི་བདུད་ནི་ཐོག་ལ་ད་དེ་ནི་སེར་སྣ་འཇིགས་སྐུལ་འཇིགས་སྐྲག་བདག་ཏུ་འཛིན་པའི་གི་བདག་འཛིན་གྱི་མགོན་པོ་ཁོ། ད་དེ་རིང་དེ་རྩད་ནས་གཅོད་ནས། དེ་ལུས་གཅེས་པར་འཛིན་པ། ཚེ་གཅེས་པར་འཛིན་པ། སྲོག་གཅེས་པར་འཛིན་པ། གཅེས་འཛིན་ཐམས་ཅད་དེ་རིང་ཁྲིམས་སེ་ད་བཅད་འགྲོ་གི་ཡོད་རེད་བ། བདག་འཛིན་མ་རིག་པ་ཐམས་ཅད་བཅད་ནས་སྲིད་པའི་ས་བོན་བཅོམ་ཟེར་རྒྱུ་ཅིག་དེ་རེད། དེ་གི་ཉོན་མོངས་པའི་བདུད་བཅོམ་གསུངས་རེད། དེ་གཟུགས་ཕུང་པོ་གི་བདུད་བཅོམ་སྟེ་དེ་གི་ཐོད་པ་དྲུག་གསུངས་འདུག་ཕྱག་གཡས་པའི་གི་གྲི་གུག་དེ་ཚད་ཙམ་བྱས་ན་རང་གི་རོ་ན་རེ་མ་ན་ལྷག་བསྡད་ཡོད་པ། ཚེ་སྲོག་རྣམ་པར་ལྷོ་ཁེགས་པ་ལྗོངས་སེ་འོད་དཀར་པོའི་གི་རྣམ་པ་ཅིག་ཡར་འཐེན་ནས་དེ་རྡོ་རྗེ་ཕག་མོ་ནག་མོ་ལ་སོགས་པ་དང་འོ་ན་མ་གཅིག་ཁྲོས་མ་ནག་པོའི་སྐུ་གྱུར་ཚར་རེད། ད་གཟུགས་པོ་མ་ན་ལྷག་བསྡད་ཡོད་པའི་དེ་མགོ་བོ་ཐོད་པ་བྲེགས་གསུངས་པ། མགོ་བོ་ཐོད་པ་བྲེགས་དགོས་པ་དེ་གཟུགས་ཀྱི་ཕུང་པོའི་བདུད་བཅོམ་གསུངས་འདུག་གཟུགས་ཀྱི་ཕུང་པོ་ཟེར་གྱི་འདྲ་པོ་དང་ཕུང་པོའི་བདུད་ཟེར་འདུག་ཅིག་དེ་རེད། བདུད་བཞི་གི་ནང་ནས་ད་ཕུང་པོ་ཡི་བདུད་ཟེར་གྱི་ཅིག་ཡོད་པ་འདི། དུ་མ་སྤུངས་པ་ཕུང་པོ་ཡིན་བསྡད་པ་དེ། ལྟས་ཚེ་གར་ཟེར་གི་རེད། ཟ་རྒྱུ་མ་རག་འཐུང་རྒྱུ་མ་རག་སོང་ན་བདུད་ཀྱི་ཕུང་པོ་འདི་འཇིག་ཤོག་ཅིག་ཞིག་འདི་བདུད་འདི་རང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེ་མི་དགེ་བཅུ་ག་ཚོད་བྱས། མཚམས་མེད་ལྔ་ག་ཚོད་བྱས་དགོས། ད་དེ་རིང་ནས་བཟུང་སྟེ་ཁོ་བློས་གཏོང་བྱས་ནས་ཕུང་པོ་གཞན་དུ་ཤོར་དགོས་ཀྱི་ཡོད་ར། དེའི་ཆེད་དུ་ལ་དེ་གཟུགས་ཕུང་པོ་གི་བདུད་བཅོམ། ཐོད་པ་ཐམས་ཅད་ཕར་བྲེགས། དེ་ནས་མ་གཅིག་ཁྲོས་མ་ནག་པོའི་ཕྱག་གཡོན་པ་དེ་གི་གཡོན་ལས་བྱེད་ཚུལ་གྱིས་སོ་དུ་ལས་བྱེད་དུ་མ་བྱེད་ཡིན་པའི་ཚུལ་དུ་བྱས། ལས་བྱེད་པ་པོ་ཟེར་དུས་ད་ཤ་བཙོ་ན་བཙོ་མཁན། འོ་ཐུག་པ་བསྐོལ་ན་བསྐོལ་མཁན་ལྟ་བུ་ཅིག་གི་མ་བྱན་ཅིག་ལས་བྱེད་ཀྱི་སྒོ་ར་དེ་ཡིན་པའི་ཚུལ་དུ་བྱས་ནས་ཁོང་གི་ཕྱག་གཡོན་པ་དེ་གི་ཐོད་པ་བྲེགས་ཚར་རྒྱུ་དེ་ཚུར་ཁུར་ནས་བྷནྡྷ་ཐོགས་གསུང་རྒྱུ་དེ་དེ་རེད། བྷནྡྷ་དོ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད། བོད་སྐད་དུ་བྱས་ན་ཐོད་པ་རེད། ཐོད་པ་གི་ཐོགས་གསུངས་པའི་ཐོད་པ་དེ་ཧ་ཅང་གི་ཆེན་པོ་ཡོད་ཐང་ཆེ་ཞིང་ཚུར་ནུས་པའི་རང་གི་སྟོང་གསུམ་གྱི་སྟོད་དུ་མཉམ་པ་ཅིག་ཆེ་ཞིང་ཆེ་བ་ཚོར་བ་ཏོག་ཏུ་ལྡན་པ་གསུངས་པ་ནང་བཞིན་ཅིག་གི་དགོས་ཀྱི་ཡོད་རེད་བ། ཐོད་པ་ཆེན་པོ་ཅིག་ཁོང་གི་ཕྱག་གཡོན་པས་ཁུར་ནས། སྐུ་གསུམ་གྱི་མི་མགོ་བཞེས་པོ་བཞག་གསུངས་དུས་ཙམ་ནས་སྐུ་གསུམ་ནི་རྒྱལ་བ་སྐུ་གསུམ་གྱི་རང་བཞིན་ལས་གྲུབ་དགོས་པ་ཅིག་རྒྱུ་ཟེར་ན་འདྲ། ངོ་བོ་ཟེར་ན་འདྲ། སྐུ་གསུམ་གྱི་རང་ཆས་སུ་གྲུབ་དགོས་པ་ཅིག་རྣམ་པ་ལ་མི་མགོ་གསུམ་གྱི་དེ་ནི་རྣམ་པ་ཡོད་དགོས་པ་དེ་བཞེས་པོ་གསུམ་ཐབ་རྡོ་གསུམ་བྱས་ནས་བཞག་དེ་མེ་འབུད་སའི་ཐབ་ཀ་རེད། དེའི་སྟེང་དུ་ན་ལ་དེ་ནི་ཐོད་པ་དེ་བཙུགས། དེ་ནང་སྟོང་གསུམ་གང་བའི་བང་རོ་དེ་ཟེར་དུས་ཙམ་ནས་ད་དེའི་ནང་ལ་བདག་གིས་གཙོ་བོ་བྱས་པའི། དེ་ལུས་ཀྱི་ཤ་དང་ཁྲག་ཐམས་ཅད་དེ་ད་སྟོང་གསུམ་གང་བའི་གི་བང་རོ་དེ་ན་ཡོད་བསྡད་པའི་གི་བང་རོ་ཐམས་ཅད་དེ་དེ་ནི་གཏུབ། དེ་ནི་དེའི་ནང་ལ་ད་སོ། བཙོ་རྒྱུ་བརྔོ་རྒྱུ་ཅི་དགོས་ཚད་ཐམས་ཅད་ད་དེ་ན་བྱས་སོང་རེད་བང་རོ་དེ། དེ་ནས་ཡར་བཙོ་རྫས་གྱུར་པའི་མེ་དེ་ད་མེ་ཡི་ས་བོན་ཨ་ཐུང་། ཡང་ན་སྐྱེ་བ་མེད་པའི་གི་དེ་ནི་ས་བོན་ཨ་ཡིག་དམར་པོ་ལས་དེ་ནི་མེ་དེ་ཡར། མགོ་རྒྱལ་པོ་གསུམ་གྱི་ཐབ་རྡོ་གི་སྤ་རོ་མི་ན་ཨ་ཐུང་གི་ཨ་རང་གི་ཨ་དམར་པོ་གི་རྣམ་པ་ཅན་གྱི་སྒོམ། ཨ་དེ་ལས་ཡེ་ཤེས་ཀྱི་མེ་རང་འབར་དུ་བྱུང་ནས་སྟོང་ཉིད་སྙིང་རྗེ་གི་རང་བཞིན་ཅན་མགོ་ནས་མེ་དེ་ཤེས་རབ་ཡེ་ཤེས་ཀྱི་མེ་དེ་ཡར་འབར་བྱུང་བསམ་པ་ཅན་གྱི་བྱས། མེ་དེ་ཡར་འབར་རུང་དུས་ཐོད་པ་དྲོས་ཡོང་གི་རེད་བ། དེ་ནང་ལ་ཡོད་ཚད་ཁེངས་ཡོང་རེད། ཚོས་ཡོང་རེད། ད་ཨ་ཐུང་དང་། དེ་ནས་ཧོ་ཡིག་གི་བདུད་རྩི་སྦྱོར་གསུངས་དུས་ཙམ་ནས་རིག་པ་ཧོ་ཡིག་ཐིག་ལེ་དཀར་པོའི་གི་རྣམ་པ་ཅན་གྱི་ཡིན་པ་རིག་པ་དེ་ངོ་བོ་དེ་དེ་ནི་གི་ཆོས་སྐུ་གི་རྣམ་པ་བཤད་ནའང་འགྲིག་གི་རེད། རྣམ་པ་ག་རེ་ཟེར་གི་ངོ་བོ་བཤད་ནའང་འགྲིག་གི་རེད། རྣམ་པའི་ཐོག་ནས་སོང་ན་ཐིག་ལེ་དཀར་པོ་ཧོ་ཡིག་གི་རྣམ་པ་ཅིག་སྤྱི་བོ་གཙུག་ཏུ་དེ་ཧོ་ཡིག་མཐོ་ལྡན་གྱི་ཚུལ་དུ་རྣམ་པ་ཡོད་བསམ་དགོས་རྒྱུ་ཅན་གྱི་འཆི་མེད་ཡེ་ཤེས་བདུད་རྩི་མདོར་ན། ནད་པ་གསོ་བའི་གི་སྨན་སྐྱོང་མཁན། འཆི་བ་བསླུ་བའི་གི་བདུད་རྩི་ཡིན་མཁན་ཅིག་གི་རྣམ་པ་དེ་མར་ཅིག་ག་རེ་ཟེར་དགོས་རེད། ག་བུར་རྡུལ་ལྟར་འཛག་པ་ཡིན་གསུངས་པ་ནང་གི་ག་བུར་དཀར་པོ་བྱུང་འོང་བ་ནང་གི་ཅིག་གིས་དེ་ནི་མར་ལ་རིམ་པ་བཞིན་དུ་མར་བབས་སོང་ནས་ཐོད་པ་ཐམས་ཅད་གང་སོང་བསམ་པ་ལྟ་བུ་ཞིག་བསམ་རོགས། ཧོ་ཡིག་གི་བདུད་རྩི་སྦྱོར་སོང་། འོ་ད་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ངོ་བོ་ཡིན་པ་ལ་རྣམ་པ་ཐིག་ལེ་དཀར་པོའི་གི་རང་བཞིན་ཅན་དུ་མར་དགོངས་ཀྱི་དེ་གི། དེ་ནས་ཁུ་བ་བྱས། ཤ་དང་ཁྲག་གི་ཕུང་པོ་ཐམས་ཅད་ཀྱི་ད་བཙོ་རྒྱུ་བསྲེག་རྒྱུ་བྱས། དེ་སོགས་ཐམས་ཅད་དེ་ད་འབྲུ་གསུམ་གྱི་ཨོཾ་ཨཱཿཧཱུྃ་ཟེར་བའི་འབྲུ་གསུམ་གྱི་དེ་ནུས་པས་སྦྱངས། བརྔོ་རྒྱུ་ལ་སོགས་པ་འཚིག་རྒྱུ་བསྲེག་རྒྱུ་ཅི་ཡོད་ཚད་ཐམས་ཅད་ད་ཅི་མཆོད་རྫས་དང་ཞི་རྫས་ཞིག་མ་རིང་བར་དུ་ད་དེ་ཞིག་དེ་དེ་གི་ཨོཾ་ཨཱཿཧཱུྃ་གི་དམིགས་པ་སྤྲོ་བསྡུ་བྱས་ནས། ཨོཾ་ཨཱཿཧཱུྃ་གསུམ་ལས་ཨོཾ་ལས་འོད་ཟེར་དཀར་པོ་གཙོ་བོ་ཆེ་བ་ཅིག་ཕར་འཕྲོས་ནས། དེ་ནས་སྤྲུལ་སྐུ་རྒྱལ་བ་ཐམས་ཅད་ལ་ཕོག་སྤྲུལ་སྐུ་གི་སྐུ་གསུང་ཐུགས་ཀྱི་དངོས་གྲུབ་བྱིན་རླབས་ཐམས་ཅད་ཚུར་འོད་དུ་ཞུ་ནས་སྤྱན་འདྲེན་བྱས། ཚུར་ཞུ་ནས་ཐོད་པའི་ནང་དུ་ཐིམ་པ་བསྒོམ། ཨ་དམར་པོ་ལས་ཀ་ཨོཾ་དཀར་ཨར་དམར་ཟེར་ཏེ་ཨ་དམར་པོ་ལས་འོད་ཟེར་དམར་ཤས་ཆེ་བ་ཅིག་ཕར་འཕྲོས། རྒྱལ་བ་རིགས་ལྔ་གི་གཙོ་བོ་བྱས་པའི་གི་ལོངས་སྐུ་རྒྱལ་བ་ཐམས་ཅད་ལ་ཕོག་སྟེ་ལོངས་སྐུ་གི་རྒྱལ་བ་ཐམས་ཅད་སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་ཡང་འོད་དམར་པོའི་གི་རྣམ་པ་ཅན་དུ་ཚུར་སྤྱན་དྲངས་ནས་ཐོད་པའི་ནང་དུ་ཐིམ་སྟེ་ཞུགས། དེ་ཁ་ལ་སོང་ཚད་ཁོག་ཏུ་སོང་ཚད་ཐམས་ཅད་གི་ས་བོན་ཐེབས་ནུས་པ་དང་འབྲས་བུ་སྨིན་ནུས་པའི་ནུས་ལྡན་ཅན་དུ་གྱུར། འོ་དེ་ནང་གི་ཧོ་ཡིག་མཐིང་ག་བསྒོམ་པ་ལ་དེ་ནི་ཐུགས་ཀྱི་ས་བོན་ཧོ་ཡིག་མཐིང་ག་ལས་འོད་ཟེར་སྔོ་ཤས་ཆེ་བ་ཅིག་ཕར་འཕྲོས་ནས་ ཆོས་ཀྱི་རྒྱལ་བ་ཐམས་ཅད་ལ་ཕོག་ཆོས་ཀྱི་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་གྱི་འཕྲིན་ལས་དང་བཅས་པའི་དངོས་གྲུབ་ཐམས་ཅད་ཚུར་ཞུ་སྟེ་ཐོད་པའི་ནང་དུ་ཐིམ། དེ་ཁ་ལ་ཟོས་ཚད་ལུས་ལ་བཤད་ཚད་ཐམས་ཅད་ལོངས་སྤྱོད་ཚད་ཐམས་ཅད་ལ་ཆོས་ཀྱི་ས་བོན་ཐེབས་པ་དང་ཆོས་ཀྱི་འབྲས་བུ་སྨིན་ནུས་པའི་རང་གི་ཆེད་དུ་དེ་ནས་གཞུང་མ་གསུངས་པ་དེ་འདྲའི་གྱུར་སོང་བསམ་པ་སྨིན་པ་སྤྲོ་བསྡུ་བྱས་ནས། དེ་སོགས་ཐམས་ཅད་ཀྱི་རྒྱལ་བ་སྐུ་གསུམ་གྱི་ཐུགས་རྗེ་བྱིན་རླབས་ཐམས་ཅད་ད་མ་ཞུགས་པ་མ་འདུས་པ་དེ་ན་སྐྱེ་ཀྱང་མེད་པའི་རང་གི་དེ་གི་བྱིན་རླབས་ཐམས་ཅད་ཀྱི་ད་གནས་གྱུར་ནས། དེ་བཟའ་བ་ཐམས་ཅད་ལ་ཟས་ཀྱིས་ཚིམ་པ། འདོད་པ་ལོངས་སྤྱོད་ཐམས་ཅད་ཅི་འདོད་པ་ཐམས་ཅད་ལ་ལོངས་སྤྱོད་ཀྱི་དེ་རང་དང་དེ་དང་དེ་གི་དེ་ཚིམ་ནུས་པའི་རང་བཞིན་ཅན་གྱི་འོ་དེ་འདྲ་བྱེད་པའི་བར་དུ་ཡ་གཞུང་དཔེ་བྱས་ནས་སེམས་ཀྱི་དམིགས་པ་བཟུང་བ་དང་ཁ་གི་སྒྲུང་རྒྱུ་རྣམ་པ་གཉིས་དེ་ནས་ཡ། ད་བཟླས་བརྗོད་བྱས་ཟེར་རྒྱུ་འདྲ་པོ་དང་བཟླས་སྒོམ་སྦྲགས་ཟེར་བ་ནང་བཞིན་བྱས་ནས་དེ་སྦྲགས་མ་ཞིག་འདོན་དགོས་རེད་གསུངས་རེད། གྲངས་མེད་བརྗོད། ནི་གཞུང་དཔེ་བྱེད་པའི་བར་དུ་གྲངས་མེད་པ་དང་བརྒྱ་སྟོང་ཁྲི་མ་འབུམ་ག་ཚོད་བསགས་ཐུབ་ཐུབ་དང་ནི་དེ་བྱེད་དགོས་དགོས་ཏེ། ད་དམིགས་པ་དེ་སེམས་ནས་གསལ་པོ་རེད་མ་སོང་བར་དུ་སེམས་ཀྱི་དམིགས་པ་སྤྲོ་བསྡུ་བཅས་པ་བྱས་ནས་དེ་ནི་དེ་ན་བྱས་ནས་སྒོམ་ཁ་གི་བཟླས། དེ་ནི་ད་མཆོད་ཆོག་ཆོག་འདྲ་པོ་ད་རེད་ཚར་དུས་ཚོགས་འཁོར་ལ་ལོངས་སྤྱོད་པའི་དུས་ལ་བབ་ཚར་དུས་དེ་ནི་ཕཊ་ཟེར་དུས་ཡ་མཆོད་ཡུལ་མགྲོན་གྱི་ཐུགས་དམ་བསྐང་གསུངས་དུས་ད་དེ་ཕཊ་ཟེར་བ་དེ་གིས་ཡ་མཆོད་ཡུལ་དུ་གྱུར་པའི་མགྲོན་པོ་ཐམས་ཅད་ཡེ་ཤེས་པ་དང་དམ་ཚིག་པ་དང་། བྱང་ཆུབ་སེམས་ཀྱི་བསླབ་པ་དང་ལྡན་པ་ཡོད་པའི་གང་ཟག་ད་དགེ་འདུན་འཕགས་པའི་ཚོགས་དང་བཅས་པ་ཐམས་ཅད་འདི་ན་ལ་ནང་གི་ཁ་ཐམས་ཅད་ཡོངས་སུ་ཁེངས་པའི་ཚུལ་དུ་ཞིང་མཆོད་ཡུལ་ཐམས་ཅད་སྤྱན་དྲངས་པ་ཨ་མི་ཡོད། ཆོས་རྡོ་རྗེ་ཆོས་སྐྱོང་སྲུང་མ་ལ་སོགས་པ་ཐམས་ཅད་བཅས་པ་འོ་དེ་སོགས་ཐམས་ཅད་ཀྱི་དེ་ནི་ཐུགས་དམ་ཐམས་ཅད་བསྐང་གསུངས་ཏེ་ཐུགས་ལ་དགོངས་པ་མཉེས་ཤིང་ཚིམ་པར་གྱུར། དེ་འདི་ཀ་མཉེས་ཤིང་ཚིམ་སོང་བའི་རྒྱུ་མཚན་ལ་དེ་ནི་ཡ་ཚོགས་རྫོགས་ནས་མཆོག་ཐུན་དངོས་གྲུབ་མ་ཐོབ་གསུངས་པའི་རྩ་ནས་ད་ཀྱི་གོང་ནས་ཞུས་ཚར་ཨ་མི་སོང་། བྱམས་པ་དང་སྙིང་རྗེ་ལ་སོགས་པའི་སྟོབས་ཀྱི་སྒོ་ནས། ཐབས་ཤེས་གཉིས་ཀྱི་རྒྱུ་ལ་དེ་ནི་མཆོད་པ་མཆོད་སྦྱིན་བྱེད་དགོས་པ་ཡིན་དུས་ཐབས་ཀྱི་ཆ་ནས་ཡར་མཆོད་པ་བྱས་པས་ན་ནི་བསོད་ནམས་ཀྱི་ཚོགས་རྫོགས། ཤེས་རབ་ཁྱད་པར་ཅན་གྱི་ཡར་མཆོད་པ་བྱས་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་དེ་རྫོགས། དེའི་སྟོབས་ཀྱི་སྒོ་ནས་དེ་དམིགས་བཅས་བསོད་ནམས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་གཟུགས་སྐུ་རྣམ་པ་གཉིས་པོ་དེ་ཐོབ། འོ་ད། ཆོས་སྐུ་ག་རེ་ཟེར་དགོས་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་རང་དོན་ཆོས་སྐུ་ཡོངས་སུ་ཐོབ་སྟེ་དངོས་གྲུབ་རྣམ་པ་གཉིས་ཐོབ་གསུངས་པ་རེད། མར་ཡང་ཕཊ་ཟེར་ནས་ལབ་ན་ཆོག་རེད། མ་བྱས་ན་ད་དམིགས་པ་མུ་མཐུད་ནས་བྱེད་དགོས་ན་མར་འཁོར་བའི་མགྲོན་གཉིས་ལན་ཆགས་བྱུང་གསུངས་པ་རེད། མར་འཁོར་བའི་གི་མགྲོན་དུ་གྱུར་པ་དང་གཙོ་བོ་གནོད་པ་བྱེད་པའི་བགེགས་སྡང་བ་བྱེད་པའི་དགྲ་ལ་སོགས་པ་བར་དུ་གཅོད་པའི་རྐྱེན་སོགས་དེ་སོགས་ཐམས་ཅད་གཙོ་བོ་བྱས་ནས། རང་གི་ཕ་མར་གྱུར་པ་ཤ་སྟག་ཡིན་པ་ཧ་གོ་དོན་རྟོགས་པའི་ཐོག་ནས་ཕ་མ་ཡིན་ཀྱང་ལས་ངན་བསགས་པ་ལ་བརྟེན་ནས་ལུས་ངན་བླངས་ནས་ད་ལྟ་འདི་ལྟ་བུ་གི་སྲོག་བཀོལ་མཁན་ཚེ་ལ་སྙོག་མཁན་ཚེ་ལས་སྲོག་ལེན་ཐམས་ཅད་སྙོག་ནས་རྒྱུག་ནུས་མི་ཆེན་གྱི་དེ་འབྱུང་པོ་འདི་འདྲའི་གི་ལུས་བླང་དགོས་པ་ཐམས་ཅད་ཤ་རེ་ཚ་སྙིང་རེ་རྗེ་བསམ་པ་ལྟ་བུ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པའི་སྟོབས་ཀྱིས་དེ་དེ་སོགས་ཚིམ་པ་བྱེད་པའི་ཚིམ་མ་སོང་བར་དུ་ལ་ཡང་དེ་མ་ལ་སྦྱིན་པ་བྱེད། དེ་བར་ལན་ཆགས་ཚད་ཐམས་ཅད་ལ་ད་ཤ་དགོས་ཀྱི་དེ་ཤ་ལེན་དགོས་ཚད་ཐམས་ཅད་ཤ་ཡིས་ཚིམ་པ་བུ་ལོན་བྱུང་། ཁྲག་དགོས་ཐམས་ཅད་ལ་ཁྲག་འོ་གི་སྤུ་ཐམས་ཅད་སྤུ་པགས་པ་ཚུན་ཆད་ནས་བཟུང་སྟེ་ད་མདོར་ན་ལན་ཆགས་ཅི་བཅོལ་ཚད་བཅོལ་བ། ཅི་སྟེ་རྒྱུ་རྫས་དཔལ་འབྱོར་ཕྱི་ཡི་ལོངས་སྤྱོད་ནང་གི་ལོངས་སྤྱོད་ལ་སོགས་པ་ཅི་ཡི་རྒྱུ་བུ་ལོན་དགོས་ཚད་ཐམས་ཅད་དེ་ད་ང་ལ་བུ་ལོན་འཇལ་ཚད་བཅོལ་བ་རིན་ཐང་ཆེ་དགོས་ན་ཚེ་ལུས་སྲོག་གསུམ་འདི་ལས་ལྷག་པ་ཅིག་འདི་བདག་གཞན་སུ་ལ་ཡང་མེད། ད་འདི་ཞིག་ལན་ཆགས་འཇལ་ཚད་བྱེད་དུས་ད་འདི་ཞིག་ད་ཚིམ་གྱི་དགོས་རེད་བྱུང་དགོས་རེད་མ་གཏོགས་ད་འདི་ཞིག་ཚིམ་པ་མ་གྱུར་ན་དེ་ལས་ལྷག་པ་ཅིག་ང་ལ་བུ་ལོན་འཇལ་ཡོང་རྒྱུ་ད་ག་ནས་ཁུངས་དགོས་རེད། དེ་ནི་ཁུངས་ད་འདྲ་སུ་ལ་མེད་པ་ཅིག་ཡིན་དུས་དེ་འདྲའི་ཞིག་ནི་ད་བུ་ལོན་བྱུང་འདོད་ཡོད་པ་དང་བྱུང་འདོད་ཡོད་པའི་སྟོབས་ཀྱི་སྒོ་ནས་དེ་བྱུང་བ་གྱུར་ཅིག་བསམ་པ་ལྟ་བུའི་སྟོབས་ཀྱི་སྒོ་ནས་བུ་ལོན་ཐམས་ཅད་བྱུང་། བུ་ལོན་ཐམས་ཅད་བྱུང་ཚར་དུས་ཁོ་གི་སྲོག་ལན་སྙོག་རྒྱུ་དེ་ན་བཞག་ཤ་ལན་སྙོག་རྒྱུ་ཐམས་ཅད་དེ་ན་བཞག་ད་བྲོས་འགྲོ་གི་རེད། ཁོ་ཚིམ་ཞིང་དགའ་མགུ་ཡིད་རངས་ནས། རྗེས་མ་མ་འོངས་པ་ན་ག་དུས་དགོས་ན་ཁོས་གྲོགས་ཚོ་བྱེད་གི་རེད། དེ་གནོད་པ་བྱེད་གི་མ་རེད། གནོད་དགོས་དོན་མེད་ཚར་དུས་བུ་ལོན་བྱུང་ཁོ་དགའ་ཞིང་དགྱེས་པ་ཚིམ་ཚར་དུས་ཁོ་གནོད་སྦྱིན་ཐམས་ཅད་འོ་གྲོགས་པོ་ཆགས་ཚར་བ་དེ་ལན་ཆགས་བྱུང་སོང་རེད། ཁྱད་པར་དུ་གནོད་སྦྱིན་བགེགས་རིགས་ཚིམ་སོང་དུ་ཁྱད་པར་དུ་ཡང་གནོད་རིགས་གདོན་བགེགས་ཐམས་ཅད་ལ་ད་ཚེ་ལས་སྲོག་ལན་དང་སྙོག་འདུག་མཁན་དེ་དག་ཐམས་ཅད་ད་བགེགས་རིགས་ཐམས་ཅད་ལ་ཚིམ་ཞིང་། དེ་ཚིམ་ཚར་དུས་གནོད་པ་ལས་གཏོང་ཡོང་རེད། ད་གི་ཁོས་སྲོག་ལན་ད་སྙོག་གི་མ་རེད་དེ། ཁོ་རང་བློ་བདེ་ཚར་སེམས་ཚིམ་ཚར་དུས་བྲོས་འགྲོ་གི་རེད་བ། དེ་ནད་གདོན་ཐམས་ཅད་ལས་གྲོལ་འོང་རེད། བར་ཆད་ཐམས་ཅད་དབྱིངས་སུ་ཞི། དེ་རྐྱེན་ངན་དང་བདག་འཛིན་ཐམས་ཅད་རྡུལ་དུ་བརླག་བསམ་དུས་ད་དེའི་སྟོབས་ཀྱི་སྒོ་ནས་རྐྱེན་ངན་པ་ཡོད་ཚད་ཐམས་ཅད་རྐྱེན་ངན་གྲོགས་ཤར་རེད། དགྲ་བོ་ཐམས་ཅད་གྲོགས་པོ་གྱུར། གནོད་བྱེད་ཐམས་ཅད་ཕན་བྱེད་གྱུར། ད་དེ་ཚར་དུས་ཚེ་འདི་ལ་བདེ་བ་ཚེ་ཕྱི་མ་ལ་སྐྱིད་པ་བར་དོ་ལ་དེ་ནི་སྟབས་བདེ་བ། ཉམ་ང་བ་མེད་པ་ཅན་གྱི་རང་གི་སེམས་གཏིང་རྩ་ནས་མེད་པ་ད་འདི་བདེ་ཤི་ཤི་ཟེར་རྒྱུ་ཅིག་བསྟན་འདུག་འོ་དེ་འདྲ་ཅིག་འགྲུབ་ཚར་བ་ཅིག་དེ་ཡིན་དུས་རྐྱེན་ངན་དང་བདག་འཛིན་ཐམས་ཅད་ད་རྡུལ་དུ་མ་བརླག་རུང་ལ་རུ་བ་ཡ། བདག་འཛིན་བཤད་ས་ཞེས་པའི་ཡུལ་གྱི་མགོན་པོ་གི་རུ་ཏྲ་གཙོ་བོ་དེ་བདག་འཛིན་རུ་ཏྲ་འདྲ་བ་ལས་གསུངས་པ། ཚེ་ལུས་སོ་སོ་གཅེས་པར་འཛིན་པའི་གི་ཡུལ་དེ་ད་དེ་རིང་རྩ་མེད་གཙང་དག་བྱས་བཏང་། ཡར་མཆོད་ཚར་མར་བཞེངས་ཚར་རྩ་མེད་གཙང་དག་བྱས་ཚར་དུས་ད་ཁོ་ལ་འཛིན་འོང་ས་ཅི་ཡོད་མ་རེད། འཛིན་ས་མེད་ཚར་དུས་ཁོ་རྩ་མེད་མ་སོང་རང་སོང་རེད། ཁོ་མེད་ཚར་དུས་འཁོར་བར་འཁྱམས་དོན་ཡོད་མ་རེད། ང་ཚོ་སྡུག་སྡིག་པ་བཟོ་དོན་ཡོད་མ་རེད། དེ་ནི། འོ་ད་བདག་ལུས་ཕུང་པོ་འདི་སོགས་ཐམས་ཅད་ཚེ་ལུས་སོ་སོ་འདིའི་དོན་དུ་ཡིན་ཟེར། དེ་སྔའི་ཕན་ཆོད་བར་དུ་ལ་མནའ་ཟོས་རྐུ་བྱས་ཇག་བརྒྱབ། མི་དགེ་བཅུ་བྱས་མཚམས་མེད་ལྔ་བྱས་བསྡད་ཚར་ཐམས་ཅད་འདིའི་དོན་དུ་ཟེར་རྒྱུ། འདི་ཁོ་རང་རྩ་མེད་བྱས་ཚར་དུས་འདིའི་དོན་དུ་བྱས་ཚད་ཐམས་ཅད་དགོས་དོན་རྩ་ནས་མེད་ཚར་དུས། དེ་སྡིག་པ་འོང་དོན་འདྲ་བསགས་དོན་འདྲ་རྩ་ནས་ཡོད་མ་རེད། སྡིག་པའི་ཕུང་པོ་ཐམས་ཅད་མ་བྱུང་རང་བྱུང་རེད། འཁོར་བའི་རྩ་བ་ཐམས་ཅད་མ་སྐམ་རང་སྐམ་རེད། འཁོར་བའི་རྩ་བ་ཆད་སོང་ན་དེ་ཡལ་ག་གི་སྡུག་བསྔལ་ཐམས་ཅད་རང་གིས་ཞི་འགྲོ་རྒྱུ་ཅིག་དཔེར་ན་ཤིང་རྩ་བ་སྐམ་ན་རྩེ་མོ་སྐམ་རྒྱུ་བརྒྱ་ཆ་100་ཐག་ཆོད་པ་ལྟ་བུ། འོ་དེ་འདྲ་རེད་གསུངས་རེད། རྐྱེན་ངན་དང་བདག་འཛིན་ཐམས་ཅད་རྡུལ་དུ་བརླག་ནས་རྩ་མེད་གཙང་དག་རེད་ཚར་རེད་གསུངས་རེད། དེ་མཐར་ད་རྩ་མེད་གཙང་དག་རེད་ཚར་དུས་ད་མཆོད་བྱ་མཆོད་བྱེད་ཕར་བལྟས་ཀྱི་དམིགས་ཡུལ་མེད། ཚུར་བལྟས་ཀྱི་བདག་ཡུལ། སྟོང་པ་ཉིད་ཀྱི་སྟོང་པ་ཉིད་ལ་ལོངས་སྤྱོད་ཚར་འགྲོ་དུས། དེ་མཐར་ཐུག་འགྲོ་ས་འགྲོ་གྱུར་པ་ཅིག་ད་ཐབས་ཤེས་ཁྱད་པར་ཅན་སྟོབས་ཀྱི་སྒོ་ནས་དེ་ནི་འདི་གི་སྤྱོད་བྱ་སྤྱོད་བྱེད་སྤྱོད་ཚུལ་གསུམ་གྱི་ནང་སྤྱོད་ཚུལ་དེ་ཐབས་ཤེས་ཁྱད་པར་ཅན་གཉིས་ལྡན་ཅིག་གི་སྒོ་ནས་སྤྱོད་དགོས་ཀྱི་རེད་ཟེར་བ་ནང་བཞིན། འོ་དེ་ཤེས་རབ་ཁྱད་པར་ཅན་ད་ཀ་དག་རྫོགས་པ་ཆེན་པོ་མཆོད་བྱ་མཆོད་བྱེད་མཆོད་ཡུལ་རྣམ་པ་གསུམ་པོ་དེ་ངོ་བོ་གྲུབ་པ་མེད་པ་ཐམས་ཅད་ངོ་བོ་སྟོང་པ་ཐམས་ཅད་ཀ་ནས་དག་པ་ཆོས་སྐུ། རང་གི་གསལ་བ་ཐམས་ཅད་ཀ་ནས་དག་པའི་ལོངས་སྐུ། འོ་ཟབ་གསལ་གཉིས་སུ་མེད་ཚད་ཐམས་ཅད་ཀ་ནས་དག་པའི་གི་སྤྲུལ་སྐུ་ཐུགས་རྗེ་སྤྲུལ་སྐུ་སྐུ་གསུམ་ཡིན་པ་ཅན་གྱི་ནི་སྐུ་གསུམ་ལྷུན་གྱིས་རྫོགས་པའི་རང་བཞིན་ཡིན་པ་ཐག་ཁྲིག་སེ་ཆོད་པའི་གི་ཁྲེགས་ཆོད་རྫོགས་པ་ཆེན་པོ། དེ་ལྟ་བུའི་གི་ཁྲེགས་ཆོད་རྫོགས་པ་ཆེན་པོའི་ཡང་དག་པའི་ལྟ་བ། ཁྲེགས་ཆོད་རྫོགས་པ་ཆེན་པོ་ཡང་དག་པར་དྲན་པའི་གི་ཏིང་ངེ་འཛིན། དེ་ཡང་དག་པའི་རྒྱུ་བྱེད་པའི་མཚན་ཉིད་ལྟ་བ་དང་རྐྱེན་འཇུག་པའི་མཚན་ཉིད་ཏིང་ངེ་འཛིན། རྫོགས་པ་ཆེན་པོའི་ལྟ་བ་དང་རྫོགས་པ་ཆེན་པོའི་ཏིང་ངེ་འཛིན་ལས་མི་འདའ་ཚར་དུས། དེ་གཅིག་རྫོགས་པ་ཆེན་པོ་མ་བཅོས་ཨ་སོ་བཅོས་པ་མེད་པའི་གི་དོན་དུ་དོན་ལ་ཡེ་ནས་ཡིན་པ་ལ་ཡིན་པ་ལྟ་བུའི་དོན་དུ་ལ་ད་སོར་བཞུགས་པ་ཟེར་རྒྱུ་ལྟ་བུ། སོར་ཆུད་པ་ཟེར་ན་འགྲིག་གི་རེད། རང་ས་འཁྱོལ་བར་ཟེར་ན་འགྲིག་གི་རེད། བཙན་ས་ཟིན་པ་ཟེར་ན་འགྲིག་གི་རེད། དགོངས་པ་ལ་སོར་གནས་པར་ཟེར་ན་འགྲིག་གི་རེད། ལ་བཟློ་བ་ཟེར་ན་འགྲིག་གི་རེད། དེ་ཐག་ཆོད་པ་ནི་ལ་བཟློ་བ་ནི་ཐག་ཆོད་མིན་གསུངས་པ་དེ་ཐག་ཆོད་པའི་གི་གནས་དེར་དེ་རང་བཞིན་ཚུར་རང་ས་རིག་པའི་ཤེས་ཚོགས་ལ་རིག་པ་རང་ཉིད་ཚུར་བཙལ་སོང་བ་རེད། ད་དེ་སྔའི་བར་གྱི་འཁྲུལ་བ་རྒྱ་འཇམ་དུ་སོང་སོང་ནས་ཆགས་སྡང་རྨོངས་གསུམ་གྱི་རྒྱལ་པོ་བྱས་བྱས་ནས་ལུས་ངག་ཡིད་གསུམ་པོ་འདི་གཡོག་པོ་བཀོལ་བཀོལ་ཉན་ནས། ད་དེ་རིང་འདི་ནི་གཡོག་རིགས་ཚང་ནས་དེ་རྒྱལ་པོ་རྩ་མེད་ཞིག་ད་འདི་ཚར་སོང་དུས་རྩ་ནས། དེ་ནས་གཡོག་པོ་རྒྱུག་རིགས་ཚང་ཚར་རེད། རྒྱལ་པོ་མེད་ནས་གཡོག་པོ་སུ་ལ་རྒྱུག་དེ་མི་དགོས་ཚད་དུ་རང་བཞིན་ལ་ཚུར་སླེབས་པའི་གོ་སྐབས་རག་སོང་བ་ཅིག་འོ་དེ་ཡིན་དུས་ཟེར་ན་རྒྱལ་པོའི་དགོངས་པ་བཙན་ས་རྫོགས། སྐུ་གསུང་རྒྱལ་པོའི་གི་རང་ཆས་རྫོགས་གསུངས་པ་འོ་དེའི་སྟེང་དུ་ལ་དེ་ཞག་གཅིག་དུས་ཞེས་སྐར་མ་ཆུ་ཚོད་འདྲ་པོ་ག་ཚོད་གནས་ཐུབ་ཐུབ་བྱས་ནས་དེ་དགོངས་པ་ཉམས་བཞེས་ཐོག་གནས་བཞག་པ་ཡིན་ན། ད་དེ་ལ་གནས་འགྱུར་རེད་བསམ་གི་འགྱུར་བ་མེད་པའི་སྟེང་དུ་ལ་ག་ཚོད་གནས་ཐུབ་ཐུབ་ཐམས་ཅད་གནས་ཚད་ཐམས་ཅད་ཚང་མ་དེ་དགོངས་པ་ཏིང་ངེ་འཛིན་རྩེ་གཅིག་ཏུ་གནས་ཚད་ཐམས་ཅད། རྫོགས་པ་ཆེན་པོའི་ཞི་གནས་ཀྱི་ཏིང་ངེ་འཛིན་རེད་དེ་ཡོད་རེད། གནས་ས་ཁོ་རང་དེ་ཁྲེགས་ཆོད་རྫོགས་པ་ཆེན་པོས་ཡོངས་སུ་ཟིན་བཞག་པའི་གི་ལྟ་བས་ཟིན་པའི་ཆ་ནས་ནི་ལྷག་མཐོང་རྫོགས་པ་ཆེན་པོའི་ཏིང་ངེ་འཛིན་རེད་དེ་ཡོད་རེད། ཞི་ལྷག་གཉིས་པོ་དེ་དུས་གཅིག་ཏུ་ཟུང་གཅིག་ཏུ་འབྲེལ་བའི་སྟོབས་ཀྱིས་ངོས་ཞི་ལྷག་གཉིས་ལྡན་གྱི་རྫོགས་པ་ཆེན་པོའི་གི་དགོངས་པ་ཉམས་ལེན་ཡིན་དུས། ད་དེ་ལ་རང་དོན་ཆོས་སྐུ་མ་ཐོབ་ན་སུ་ལ་ཐོབ། གཞན་དོན་རྫོགས་སྐུ་མ་རྫོགས་ན་སུ་ལ་རྫོགས། དེ་རྫོགས་རྫས་འདྲ་བའི་ཐབས་ཤེས་རྩ་ནས་མེད་པའི་ཉམས་ལེན་བླ་ན་མེད་པ་ཅིག་འོ་ད་དེའི་ཐོག་ནས་ཡོང་གི་ཡོད་དུས། དེ་གཅོད་ཀྱི་ཉམས་ལེན་དེ་དངོས་གནས་ཚད་ལྡན་དུ་བྱེད་ཐུབ་རྒྱུ་དཀའ་མོ་རེད་མ་གཏོགས། དངོས་གནས་ཚད་ལྡན་ཅིག་བྱེད་བྱས་ན་ད་གཅོད་འདི་ལས་ཕན་ཐོགས་ཆེ་བ་དང་རླབས་ཆེ་བ་ཅིག་ཚོགས་རྫོགས་སྟོབས་འདི་ལས་ཆེ་བ་ཅིག་སྒྲིབ་པ་བྱང་སྟོབས་འདི་ལས་ཆེ་བ་ཅིག་ད་སྒྲིབ་པ་ཐམས་ཅད་ཀྱི་རྩ་བ། སྤང་བྱ་ཉོན་མོངས་ཐམས་ཅད་དངོས་སུ་དགྲ་ཁ་གཏད་ཐད་ཀར་བཅད་ནས་ཐད་ཀར་ཐད་ཀར། ད་དགྲ་འདུལ་གཉེན་སྐྱོང་ཟེར་བ་ནང་གི་སྐྱོང་བྱ་གཉེན་དེ་ཐད་ཀར་སྐྱོང་བ། འདུལ་བྱ་དགྲ་དེ་ཐད་ཀར་འདུལ་སྟངས་དེ་ད་གཅོད་ཀྱི་ཉམས་ལེན་འདི་ལས་རྣོ་སོ་ཆེ་བ་ཅིག་ཕལ་ཆེར་མེད་པ་འདྲ་བོ་དེ་འདྲ་རེད། དེ་གཅོད་ཀྱི་གོ་བ་འདྲ་མ་ཕོག་པའི་དེ་དག་ཐམས་ཅད་ཀྱིས་དེ། འོ་ཅག་གཅོད་ཟེར་གི་ཅིག་བོད་ཀྱི་བོད་མ་ཡིན་པའི་ཅིག་གི་ཧ་ཧོད་ཟེར་དེ་སོགས་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་དགོངས་པ་མ་རེད། འོ། སངས་རྒྱས་དགྱེས་པའི་ལམ་མ་རེད་ཟེར་ནས་ཡང་དགག་པ་རྒྱག་མཁན་དེ་ངས་མང་པོ་བྱུང་བ་རེད། དེ་དགག་པ་རྒྱག་ན་ཡང་རྒྱག་མཁན་ཐམས་ཅད་དེ་རང་ཉིད་སོ་སོ་གི་ཕོ་ལ་མི་ལ་བཙོང་རྫས་ཉ་ཡི་ཁྱི་ལ་ཤོར་རྫས་ཟེར་བའི་དཔེ་ནང་གི་ཞིག་རང་གི་སྤྲུལ་རུ་སྤྲོད། ཐབས་དང་ཤེས་རབ་གཉིས་ཀྱི་དོན་དག་དེ་ཧ་མ་གོ། ཐབས་ཤེས་གཉིས་ཀྱི་ཐད་ཀར་དུ། དེ་ནས་སྤང་བྱ་གྱུར་པའི་སྒྲིབ་པ་འདི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དང་ཁ་གཏད་ཐད་ཀར་བཙལ་ནས་རྩ་མེད་གཙང་དག་བྱེད་ཡོང་རྒྱུ་ཅན་གྱི་དེ་རྣོ་སོ་ཅན་གྱི་ཉམས་ལེན་ཐམས་ཅད་ཀྱི་གོ་བ་མ་ཕོག་པའི་རང་མཚང་བསྟན་འདུག་གི་ཡོད་རེད་མ་གཏོགས་འདི་ནོར་བསྡད་ཡོད་མ་རེད་གོ། འདི་གཅོད་འདི་ནོར་བསྡད་ཡོད་ན་ག་ཚོད་ནོར་བསྡད་ན་བོད་པ་གི་གཅོད་པ་ཁ་ཤས་ནོར་རྒྱུ་མ་རེད་གོ། འདི་སུ་ནོར་འདུག་གི་ཆོས་ཀྱི་རྒྱལ་བ་ཐམས་ཅད་དང་པོ་ནོར་རྒྱུ་རེད། དེ་ནི་ད་ལྟའི་བོད་པའི་གཅོད་པ་ཐམས་ཅད་དུ་གཅོད་ཀྱི་བྱེད་ལུགས་འདི་ནོར་བསྡད་ཡོད་ན་རྒྱལ་བ་སྐུ་གསུམ་དང་པོ་ནོར་མཁན་གྱི་ནོར་རོགས་འདྲ་པོ་དེ་རྒྱལ་བ་སྐུ་གསུམ་རེད་བསྡད་ཡོད་རེད། རྒྱལ་བ་སྐུ་གསུམ་པོ་དེ་ནོར་མེད་ན། ནོར་བསྡད་ཡོད་པའི་དོགས་པ་དགོས་མ་རེད། འཁྲུལ་བསྡད་ཡོད་པའི་དོགས་པ་དགོས་མ་རེད། ཡིན་ན་ཡང་ཅི་ཕྱོགས་ཕྱོགས་གཅིག་ནས་ནོར་བསྡད་མེད་པ་ཡིན་ན་ཡང་དེ་ཡང་ཁ་ལག་ལེན་ཐོག་ལ་མི་འཇོག་གི་དུ་འཇོག་འདུག་བཤད་དགོས། ད་དེ་འདྲ་ནི་ཆོས་འཇིག་རྟེན་གང་གི་ཐད་ན་མང་པོ་ཡོང་གི་རེད། དེ་ཆོས་དང་གང་ཟག་གཉིས་པོ་ཁ་ཁ་རེད། གང་ཟག་གི་ཅིག་ཆོས་ཀྱི་བརྒྱ་ཆ་100་གི་ཚད་ཐོག་ལ་ལོངས་མ་ཐུབ་པ་དང་ཚད་ཀྱིས་འཛིན་མ་ཐུབ་པ་དང་ཁ་ལག་ལེན་དུ་མ་འཁྱོལ་བ་འཇོག་ཏུ་མི་འཇོག་དེ་ཚོ་ཐམས་ཅད་ཀྱི་བློ་ཡི་རིམ་པ་བསམ་གྱིས་མི་ཁྱབ་པ་ཡིན་དུས་གང་ཟག་སོ་སོའི་བློ་རིག་ནུས་རིག་བརྟེན་ནས་སྐད་ཆ་རེད་མ་གཏོགས་ཆོས་པའི་གི་ཆོས་ཁོ་རང་ཁ་ཁ་རེད། ཆོས་ཀྱི་གནད་དོན་སྐྱབས་ཀྱི་སྐྱབས་ཡུལ་དམ་པའི་ཆོས་ཟེར་རྒྱུ་ཅན་དེ་ནོར་བསྡད་རྒྱུ་ཅན་རྩ་བ་ཉིད་ནས་མ་རེད། འོ་དེ་ཚོ་ཐམས་ཅད་ཆོས་དང་གང་ཟག་གཉིས་པོ་སོ་སོ་མ་འདྲེས་པ་སོ་སོ་ཤེས་དགོས་རྒྱུ་ཅན་དེ་ཤེས་པའི་ཐོག་ཏུ་སྐྱབས་དམ་པའི་ཆོས་ཀྱི་ངོ་མ་སྐྱབས་ངོ་མ་དེ་ད། མདོ་རྒྱུད་མན་ངག་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཅིག་གི་ཉམས་ལེན་ཆ་ཚང་བ་ཅིག་ཨེ་འདི་ལ་ཡོད་བསྡད་པ་ཅན་གྱི་ཡོད་པའི་ཐོག་ནས་མནོ་བསམ་ཆེ་བ་ཅན་གྱི་འོ་དེ་འདྲའི་རིགས་དེ་ཡོད་པ་ཅན་དེ་ཧ་གོ་དགོས་ཀྱི་རེད། འོ་ད་དེ་རིང་ང་རང་ཚོ་དེ་འདྲའི་གཤིས་རྫོགས་པ་ཆེན་པོ་མ་བཅོས་ཨ་གསུངས། ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་གསུངས་པ་རེད། ད་སྐྱེ་བ་མེད་པའི་ཆོས་ཀྱི་དབྱིངས་ཀྱི་སྟེང་དུ་ལ་དེ་རྒྱས་བཏབ་ནས་དེའི་དོན་དུ་ད་དགོངས་པ་ག་ཚོད་གནས་ཐུབ་ཐུབ། དེ་ཉམས་ལེན་གྱིས་དེ་མཐར་ཐུག་རྗེས་ཐོབ་གཞོན་ནུ་ལྷ་སྐུ་ལྡང་སོང་ནས་དེ་ནས་ཡང་ཚུར་ལྡང་ནས་དེ་རིགས་དྲུག་སེམས་ཅན་གྱི་སྟེང་དུ་ལ་དེ་རིང་དགེ་བ་བསགས་ཚད་ཀྱི་དགེ་བ་ཐམས་ཅད་པ་བསྔོ་བ་སྨོན་ལམ་རྒྱས་བཏབ་རྒྱུ་སོགས་འོ་ད་དེ་འདྲའི་ཆེད་དུ་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་ནས་འོ་ད་དེ་འདྲའི་གསུངས་པ་རེད། ད་དེ་རིང་ང་ཚོ་དེ་ན་ཡག་དྲི་ཁུང་ལྔ་པ་དེ་ཚར་སོང་། དེ་དྲུག་པ་བླ་མའི་རྣལ་འབྱོར་ཐུག་སོང་། ད་དེ་རྗེས་མ་ང་ཚོ་གི་འོ་མ་རིམ་པ་བཞིན་དུ་འགྲོ་རྒྱུ་དེ་འདྲ་ཡིན། ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།